ཐབས་ཀྱི་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། བྱིན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་གུས་ཕྱག་འཚལ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་ལྡན། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་གུས་ཕྱག་འཚལ། འོ་ད་འདི་ཡི་སྒོ་ནས་ད་དེ་རིང་དུས་ཁྱད་པར་ཅན། ཨ་ནི་གནས་ཁྱད་པར་ཅན། འོ་ད་དེ་འདྲའི་གི་དུས་ཚོད་ཉིན་མོ་དེ་ལ། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་མཛད་པ་རྣམ་ཐར་རྗེས་སུ་དྲན་པའི་སྒོ་ནས་གུས་ཕྱག་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ལ་ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ད་འདུག་སེ་མ་དེ་རིང་ང་ཚོ་ཅིག་འདུག་སེ་འཛོམས་ནས་ད་སྐད་ཆ་ཚིག་ཁ་ཤས་ཅིག་དེ་འདྲའི་བཤད་དགོས་ཀྱི་ཟེར་ན་ཁ་སང་དེ་འདྲའི་མ་སྐད་ཆ་བྱུང་སོང་། འདི་འདྲའི་ཡིན་དུས་ཨ་ནི་ཅིག་འགྲིག་རེད་ཞུ་ཡིན། གང་ཡིན་ཟེར་ན་ད་ཡང་དེ་འདྲའི་གི་དུས་ཁྱད་པར་ཅན་ཅིག་བྱས། གནས་ཁྱད་པར་ཅན་དེ་འདྲའི་དེ་གོ་སྐབས་དེ་དང་བསྟུན་བྱས་ནས་ཅིག་ད་ཅི་དང་དམིགས་བསལ་གྱི་ད་ཤེས་དེ་གས་མི་འདུག་ཡིན་ནའི་ད་དེ་འདྲའི་གི་དུས་ཆེན་རྩ་ཆེན་ཅིག་ལ་ད་རྩིས་བྱས་ནས་རེད་བ། ད་དེ་འདྲ་འགྲིག་རེད་ཟེར་ནས་ཞུས་པ་ཡིན། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ག་ལ་གཙོ་བོ་ད་ང་རང་ཚོ་དེ་རིང་དེ་འཛོམས་དགོས་རྒྱུ་མཚན་དེ་དང་པོ་ང་ཚོ་ཧ་གོ་ར། འཛོམས་དགོས་རྐྱང་པ་མ་ཡིན་པ་ད་གིན་ཞོགས་ཀས་ནས་བྱས་ན་ང་ཚོ་ད་མཛད་རིམ་ཁག་དེ་ཚོ་ག་རེ་བྱས་ཡོད་མེད། འོ་ད་དེ་ཚོ་ཡང་ད་ཅིག་སྤྱིར་བཏང་ད་ཚང་མས་མཁྱེན་གསལ་རེད་བ། ད་དེ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་འདི་འདྲས་བྱེད་ཀྱི་ཡོད་རེད། དེ་རིང་ཉིན་མོ་དེ་ག་རེ་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། གང་བྱས་ནས་ང་ཚོ་ཞོགས་ཀས་ཆོས་འཁོར་གྱི་ཨ་ནི་སྐོར་ར་ལ་འདུག་སེ་བྱས་ནས་ད་ཕེབས་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་ག་རེ་བྱས་ནས་འཛོམས་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད། ད་དེ་སྤྱིར་བཏང་ཚང་མས་ཀྱི་མཁྱེན་དགོས་རེད་བ། ཨ་ནི་ཡང་མང་ཆེ་བ་ཡང་འདི་འདྲའི་དམིགས་བསལ་གྱི་དེའི་ཐོག་ལ་བསམ་བློ་བཏང་སྟངས་དང་ཨ་ནི་རེད་བ། ཨ་ནི་ག་འདྲ་བྱས་ནས་བཏང་དགོས་ཀྱི་ཡོད་མེད་དང་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་རིང་ཉིན་མོ་དེ་ག་རེ་གི་ཉིན་མོ་ཡིན་མིན་ཡང་ཁ་ཤས་ཡང་མང་ཆེ་བ་གིས་ཧ་མ་གོ་ཡང་འདི་འདྲའི་ཡོད་སྲིད་ཀྱི་རེད་བ། འོ་ད་དེ་འདྲ་ཡིན་ཙང་དེ་ཚོ་ཡིན་ན་ཡང་དྲན་གསོ། འོ་ད་དེ་འདྲའི་གི་ཆེད་དུ་ངས་ད་ལྟ་ད་མ་རོབ་ཙམ་ཅིག་མདོར་བསྡུས་ཅིག་ཞུ་གི་ཡིན་རེད་བ། ད་དེ་འདྲས་ནི་ད་ལྟ་ང་ལ་ད་དུས་ཚོད་ཅིག་དམིགས་བསལ་ཞིག་མི་འདུག་ར། དུས་ཚོད་ག་ཚོད་ཅིག་ཟིན་གྱི་ཡོད་ན་དུས་ཚོད་ཏག་ཏག་ཏན་ཏན་ཅིག་ཧ་གོ་མ་སོང་། དུས་ཚོད་ག་ཚོད་བར་དུ་བྱེད་དགོས་ཡོད་ན་ཅིག་གསོལ་ཁ་ཆུ་ཚོད་ག་ཚོད་ལ། 11་ལ་ར། ད་ལྟ་ཁོ་ད་ཕྱེད་ཀ་ལགས་སོ། ད་ད་ལྟ་ཆུ་ཚོད་1་ཙམ་ངས་མ་ཉུང་མཐའ་ལ་ར་བ། ཆུ་ཚོད་1་ཙམ། ད་ཆུ་ཚོད་1་ལས་ངས་མང་ང་བཤད་ཀྱི་མེད། ཡང་མང་ཆེ་བ་ཉོབ་ཀྱི་ར་བ་ངས་ལ། ད་ག་ད་མང་མཐའ་ལ་ཆུ་ཚོད་1་ཡིན་ད་ར་བ། དེ་ཆུ་ཚོད་1་ལས་ཡར་ལྷག་ག་ཟིག་ངས་ཞུ་གི་མེད་ད། འོ་ད་དེ་འདྲ་ཡིན། འོ་དེ་འདྲ་རེད། ད་དེ་རིང་དུས་ཚོད་འདི་ད་དུས་ཁྱད་པར་ཅན་ཟེར་གྱི་འདུག་སྤྱིར་བཏང་ང་ཚོ་ཡོངས་གྲགས་ལ་ཨ་ནི་སྟོན་པའི་དུས་ཆེན་བཞི་ཟེར་ནས་དེ་འདྲས་ཟེར་ནས་གསུང་གི་ཡོད་ར། སྟོན་པའི་དུས་ཆེན་བཞི། ད་སྟོན་པའི་དུས་ཆེན་བཞི་ཟེར་ཡ་དེ་དང་པོ་སྐུ་བལྟམས་པའི་དུས་ཟེར་ཡ་ཅིག་དང་། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཟེར་ཡ་དང་། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཟེར་ཡ་དང་། དགོངས་པ་ཡོངས་སུ་མྱ་ངན་ལས་འདས་པའི་དུས་ཟེར། ད་དེ་དུས་ཆེན་བཞི་ཟེར་ནས་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་བརྩིས་བསྡད་ཀྱི་ཡོད་ར། སྟོན་པའི་དུས་ཆེན་བཞི་ཟེར་ཡ་དེ། ད་དེ་སྟོན་པའི་དུས་ཆེན་བཞི་དེ་ལ་ཨ་ནི་ང་རང་ཚོ་གི་དུས་རྒྱུན་དུ་རྣམ་དཀར་གྱི་དགེ་ཆོས་ག་རེ་བྱས་ན་ཡང་དེའི་དགེ་བ་དེ་ཨ་ནི་འབུམ་ཕྲག་དང་ཨ་ནི་སྟོང་ཕྲག་དང་ཨ་ནི་ཁྲི་ཕྲག་དེ་འདྲས་ལ་ཕར་འགྱུར་འགྲོ་གི་སྟོབས་ཆེན་པོ་ཞེ་པོ་ཅིག་ཁྱད་པར་ཡོད་ཟེར་གྱི་ཡོད་ར། དེ་གི་རྐྱེན་བྱས་ནས་དུས་ཚོད་དེ་ང་ཚོ་དམིགས་བསལ་གྱི་དུས་སྟོན་པའི་དུས་ཆེན་བཞི་ལ་བརྩི་སྲུང་བྱས་ནས། འདིའི་ཉིན་མོ་འདི་ལ་ཨ་ནི་གཞན་དང་མ་འདྲ་བའི་གི་ད་ཆོས་ཕྱོགས་ཀྱི་མཛད་སྒོ་ཁག་དེ་ཚོ་དེ་འདྲས་བྱས་པ་ཡིན་ན། ནམ་རྒྱུན་དང་མ་འདྲ་བའི་གི་ད་ར་བ་འགྱུར་ཁྱད་པར་དུ་འཕགས་པ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། འདི་བྱས་ནས་ང་ཚོ་ད་དམིགས་བསལ་གྱི་གཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་སྟོན་པའི་དུས་ཆེན་བཞི་གི་ནང་ནས་དེ་རིང་འདི་ད་གཅིག་དེ་ཆགས་བསྡད་དུས་ཡོད་ལ། ད་དེ་རིང་འདི་ཆོས་འཁོར་དུས་ཆེན་ཟེར་ཡ་དེ། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཟེར་ཡ་དེ། ད་དེ་འདྲའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། ད་དེ་རིང་གི་ཆོས་འཁོར་དུས་ཆེན་རྐྱང་པ་མ་ཡིན་པར་ནམ་རྒྱུན་ང་ཚོ་དུས་ཆེན་བཞི་ཟེར་ནས་ད་གིན་ངས་གོང་དུ་ཞུས་ཡིན་པ། སྟོན་པ་སྐུ་བལྟམས་པའི་དུས་ཆེན། ད་ག་ནང་བཞིན་གྱི་མངོན་པར་རྫོགས་པ་སངས་རྒྱས་པའི་དུས་ཆེན། ཨ་ནི་ཆོས་འཁོར་བསྐོར་བའི་དུས་ཆེན། དགོངས་པ་མྱ་ངན་ལས་འདས་པའི་དུས་ཆེན། དེ་ཚོ་ང་ཚོ་ཡང་ནས་ཡང་དུ་དྲན་དགོས་ཡ་དང་སྲུང་བརྩི་ཞུ་དགོས་ཡ་དེ་ཕྱོགས་གཅིག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་བྱས་རེད་ཟེར་ལབ་དུས་ག་ལ། ད་དེ་ང་རང་ཚོ་གི་བསྟན་པའི་བདག་པོ། ཨ་ནི་སྟོན་པ་ཐུགས་རྗེ་ཅན་བཀའ་དྲིན་ཅན་ཁོང་ཡིན་པ་ཡིན་ཙང་། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་འཛམ་གླིང་ད་ཆེ་ས་ནས་བཤད་པ་ཡིན་ན་འཛམ་གླིང་སྤྱི་ལ། ད་འདི་ལས་ཏོག་ཙམ་ནང་ལ་འགྲོ་བ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་རེད་བ། སྤྱི་ལ། དེའི་ནང་ནས་འགྲོ་བ་ཡིན་ན་ད་ང་རང་ཚོ་བོད་ཀྱི་ནང་རྒྱུད་རེད་བ། བོད་ཀྱི་ནང་བསྟན་ཟེར་བ་ད་བོད་གངས་ཅན་ལྗོངས་ལ་དར་བསྡད་པའི་ནང་པ་སངས་རྒྱས། མདོར་ན་འདི་ཚོ་ཆ་ཚང་གཏུག་ས་དེ་ག་བ་ལ་གཏུག་གི་འདུག་ཟེར་ལབ་ན། ཆུ་བོ་གངས་ལ་གཏུག་པ་གསུངས་པ་ནང་བཞིན་གྱི། ད་གཏུག་ས་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཐུག་བསྡད་པ་ཡིན་ཙང་། ཨ་ནི་ཁོང་གི་མཛད་པ་རྣམ་ཐར་འདི་ཚོ་བཀའ་དྲིན་རྗེས་སུ་ཡང་ནས་ཡང་ནས་དྲན་དགོས་ཡ་ཅིག་དེ་ང་རང་ཚོ་ལས་འགན་འདྲ་པོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་དེ་རིང་དུས་ཆེན་ད་དུས་དྲན་སྲུང་བརྩི་ཞུ་ཡ་གི་དུས་ཚོད་ཁྱད་པར་ཅིག་ཆགས་བསྡད། ད་དེ་གང་བྱས་ནས་ང་ཚོ་གིས་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད་ཟེར་ཞུ་བ་ཡིན་ན། གཅིག་ནས་ང་རང་ཚོ་ད་བསོད་ནམས་ཀྱི་ཚོགས་ཟེར་ནམ་རྒྱུན་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད། བསོད་ནམས་ཚོགས་བསགས་ཡ་གི་ཆེད་དུ་རེད། རེད་བ། སངས་རྒྱས་ཀྱི་དུས་དྲན་གང་བྱས་སྲུང་བརྩི་བྱེད་དགོས་རེད། རེད་བ། ཁ་སང་འདི་ཟླ་བ་གཅིག་གི་སྔོན་ལ། ཟླ་བ་གཅིག་རེད། ད་ག་ཟླ་བ་གཅིག་ལྷག་ཙམ་སྔོན་ལ་རེད་བ། ཨ་ནི་ས་ག་ཟླ་བའི་ཚེས་པ་15་ལ་སྐུ་བལྟམས་པའི་མཛད་པ་དང་ག་རེ། ཡོངས་སུ་མྱ་ངན། མངོན་པར་རྫོགས་པ་སངས་རྒྱས་པའི་དུས་ཆེན་ཟེར་ཅིག་གསུངས་སོང་། སྲུང་བརྩི་ཞུས་སོང་། རེད་བ། ད་དེ་རིང་ཡང་དྲུག་པ་ཚེས་བཞི་ལ་ཅིག་ཞུས་སོང་། ད་ཡང་དགོངས་པ་མྱ་ངན་ལས་འདས་པའི། ད་མྱ་ངན་ལས་འདས་པའི་དུས་ཆེན་དེ་དམིགས་བསལ་གྱི་སྲུང་སྲོལ་དེ་འདྲའི་བརྩི་སྲོལ་དེ་འདྲ་མི་འདུག་ཨ། ཡིན་ན་ཡང་ནས་ཡང་དུ་ང་རང་ཚོ་དུས་རྒྱུན་དུ་དྲན་དགོས་ཡ་དེ་གལ་ཆེན་པོ་རེད་ད། འོ་དེ་རིང་ཉིན་མོ་དེ་ང་ཚོ་དེ་འདྲ་ཡིན་ད། དེ་རིང་ཉིན་མོ་དེ་དེ་འདྲ་ཡིན་ད། འོ་དེ་ནང་བཞིན། ད་དེ་རིང་ང་ཚོ་འདི་རེད། ཆོས་འཁོར་དུས་ཆེན། དེ་འདྲ་ཡིན་ཙང་གང་བྱས་ནས་སྲུང་བརྩི་ཞུ་དགོས་རེད་ཟེར་ལབ་ན། ང་རང་ཚོ་གི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ། ཚོགས་བསགས་ཡ་གི་ཆེད་དུ། ག་རེ་གི་ཚོགས་བསགས་ཀྱི་ཡོད་རེད་ཟེར་ལབ་ན། ཨོ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ཁོང་རང་རང་གི་ཡིན་ན་ཡང་ད། སྐུ་ཚེ་གཅིག་ལ་དེ་འདྲའི་གི་ད་སྐུ་ལས་བསྐྱོན་འདོད་པ། དེ་ཙམ་དུ་སྐུ་ཚེ་གཅིག་རྐྱང་པ་གི་སྐད་ཆ་མ་རེད། ད་བསྐལ་པ་མང་པོ་ཅིག་ལ་དེ་འདྲའི་གི་ཚོགས་བསགས་སྒྲིབ་སྦྱང་གི་ཨ་ནི་འབྲས་བུ་ཅིག་ལ་བརྟེན་ནས། ཨ་ནི་ད་ལྟ་མངོན་པར་རྫོགས་པ་སངས་རྒྱས། ཨ་ནི་ག་རེ་སྐུ་བལྟམས། ཆོས་འཁོར་དུས་ཆེན། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། མྱ་ངན་ལས་འདས་ཟེར་དེ་འདྲས་ཅིག་ཆགས་བསྡད་རེད་མ་གཏོགས། དེང་སང་ང་རང་ཚོ་སྐད་ཆ་བཤད་སྟངས་བྱས་པ་ནང་བཞིན་མི་ཚེ་གཅིག་གི་ནང་ཁོ་རང་ལ་ཅིག་ཆགས་བསྡད་རྒྱུ་དང་། མི་ཚེ་གཅིག་གི་ནང་ཁོ་ལ་འབྲས་བུ་ཐོན་རྒྱུ་བསྡད་རྒྱུ་དེ་འདྲས་ཅིག་རེད་པས་ཟེར་ན། དེ་ང་ཚོ་བསམ་བློ་བཏང་ཡང་འགྲིག་ཡོད་མ་རེད། དེ་བསམ་བློ་བཏང་སྟངས་དེ་ཏོག་ཙམ་ཡང་གུ་ཟུ་དོག་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཟེར་ད་ལྟ་གི་སྐད་ཆ་གཅིག་པོ་མི་ཚེ་གཅིག་གི་སྐད་ཆ་མ་རེད། བསྐལ་པ་གྲངས་མེད་གསུམ་མམ་བསྐལ་པ་གྲངས་མེད་མང་པོ་དཔག་ཏུ་མེད་པའི་སྔོན་རོལ་ནས་དེ་འདྲའི་གི་སློབ་པ་ལམ་གྱི་གནས་སྐབས་ལ་ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་ནས། ད་གང་ལ་ཚོ་སྐྱེས་རབས་དང་རྣམ་ཐར་དང་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་མ་ཟད་དེ་འདྲའི་བསྐལ་པ་མང་པོ་ཅིག་ལ་ཚོགས་བསགས་སྒྲིབ་སྦྱང་གནང་བའི་དེ་གི་བདག་རྐྱེན་ལ་བརྟེན་ཅིང་ད་ལྟ་དེ་འདྲའི་ཅིག་ཅིག་བྱུང་བསྡད་པ་ཡིན་ཙང་། ཁོང་གིས་དེ་འདྲའི་བསྐལ་པ་མང་པོ་ཅིག་ཚོགས་བསགས་སྒྲིབ་སྦྱང་བྱས་ནས་ང་རང་ཚོ་ལ་ལམ་མ་ནོར་བ་ཅིག་ཕྱིན་ཅི་མ་ལོག་པ་ཅིག་བསྟན་པ་ནང་བཞིན་གྱི་དེ་ཡི་སྒོ་ནས་འགྲོ་དོན་བྱུང་། སྟོན་པ་བཅོམ་ལྡན་འདས་ཁོང་རང་རྐྱང་པ་མ་ཡིན་པ་བྱས་ང་རང་ཚོ་གདུལ་བྱ་གྲངས་ལས་འདས་པ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་ཡོད་པ་ཡིན་ཙང་། དེ་བསོད་ནམས་དཔག་ཏུ་མེད་པ་ཅིག་ཨ་ནི་བསྐྲུན་པའི་གི་ཨ་ནི་འབྲས་བུ་ལ་བརྟེན་ནས་བྱུང་བསྡད་པ་ཡིན་ཙང་། དེ་ལ་ང་རང་ཚོ་གི་ཅིག་ང་རང་ཚོ་གི་ཅིག་དྲན་ཐུབ་པ་ཡིན་ན། ང་རང་ཚོ་ལ་ཚོགས་བསགས་སྒྲིབ་སྦྱང་གི་ད་ག་གི་ཚོགས་བསགས་སྒྲིབ་སྦྱང་ཆགས་འགྲོ་གི་རེད་ཟེར་ནས། ད་ཆགས་འགྲོ་གི་ཡོད་རེད། རེད་བ། ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡང་དུས་ཚོད་ཁྱད་པར་ཅན་ཅིག་རེད་ཤག་ཟེར་ལབ་ན་ང་རང་ཚོ་གི་ད་ཧ་གོ་དགོས་ཀྱི་འདུག་དེ་མང་ཆེ་བ་གིས་ད་དེ་དྲན་གྱི་ཡང་ཡོད་ས་མ་རེད་ལ། བསམ་ཡང་བསམ་གྱི་ཡོད་ས་མ་རེད། ཨོ་དེ་ནི་དྲུག་པ་ཚེས་བཞི་རེད་ཤག་དུས་ཆེན་ཅིག་རེད་ཤག་ད་སྐྱིད་པོ་བཏང་དགོས་ས་རེད། ད་དེ་ན་ཆོ་འཕྲུལ་བཏང་དགོས་ས་རེད། རེད་བ། ཨོ་དེ་འདྲའི་ཅིག་མ་གཏོགས་ང་རང་ཚོགས་བསགས་སྒྲིབ་སྦྱང་གི་ཉི་མ་ཁྱད་པར་དུ་འཕགས་པ་ཅིག་ཡིན། བསོད་ནམས་བསགས་ཡས་ཀྱི་གོ་བའི་ཉི་མ་ཁྱད་པར་དུ་འཕགས་པ་ཅིག་ཡིན་ཟེར་ནས་བསམ་མཁན་ཕལ་ཆེར་དཀོན་པོ་རེད། རེད་བ། ད་ང་རང་ད་ཁྱེད་རྣམ་པ་ཚོ་རྐྱང་པ་མ་རེད། ང་རང་ཡིན་ནའི་ད་ག་རང་རེད། དྲན་ནམ་རྒྱུན་དྲན་གྱི་མི་འདུག་ཡིན་ན་ང་རང་ཚོ་དེ་རྒྱུན་དུ་དྲན་དགོས་ཀྱི་ཡོད་ས་རེད། རེད་བ། དེ་འདྲས་ཅིག་དྲན་པ་ཡིན་ན་དེ་འདྲས་ཀྱི་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་ཀྱི་དུས་ཚོད་ཁྱད་པར་ཅན་ཅིག་གཞན་དང་མ་འདྲ་བའི་གི་དུས་ཚོད་དེ་རིང་ཉིན་མོ་ཅིག་ཆགས་ཐུབ་ཀྱི་ཡོད་དུས། དེ་འདྲས་ཅིག་དྲན་པ་ཙམ་གྱིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད་བ། དེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་བསོད་ནམས་བསགས་ས་མ་བསགས་ས་ནམ་རྒྱུན་ང་རང་ཚོ་ཅིག་ཕྱོགས་གཅིག་ནས་བཤད་ན་བསོད་ནམས་བསགས་ཟེར་དེ་ཡིན་གཅིག་མིན་གཅིག་དཔེ་དཀའ་ལས་རྒྱག་དགོས་ཡ་འདྲ་བོ་ཅིག་རེད་བ། ཨ་ནི་ཕྱག་འབུམ་བཏང་དགོས་ཡ་འདྲ་བོ། སྐོར་ར་ཁྲི་ཕྲག་འབུམ་ཕྲག་མང་པོ་བསགས་དགོས་ཡ་འདྲ་བོ་ཅིག་རེད་བ། ཨ་ནི་ཉིན་མཚན་མེད་པར་རི་ལ་བྲག་ལ་སྒོམ་ནས་སྒོམ་རྒྱག་དགོས་ཡ་འདྲ་བོ་ཅིག་དེ་འདྲའི་བསམ་བློ་བཏང་བསྡད་ཀྱི་ཡོད་རེད། ང་ཚོ་གི་ཚོགས་བསགས་སྒྲིབ་སྦྱང་ཟེར་ཡ་དེ་དགེ་བ་བྱས་ཟེར་ན་དེ་འདྲའི་ཅིག་ལ་ཚད་གཞི་ཅིག་བཟུང་བྱས་ནས་རྩིས་འགྲོ་གི་འདུག་ད་གོ་གནད་འགག་དེ་ཧ་གོ་སོང་ན་འདི་འདྲའི་ཅིག་གང་གང་མི་འདུག་རེད་བ། ག་བ་ཡིན་ནའི་ས་ཆ་ག་བ་བསྡད་ན་ཡང་ཚོགས་བསགས་སྒྲིབ་སྦྱང་གི་རྒྱ་ཆེན་པོ་བསགས་ཡ་གི་གོ་སྐབས་ཅིག་འདུག་དུས་ཚོད་ག་འདྲའི་ཅིག་ལ་ཡིན་ན་ཡང་རེད་བ། ས་ཆ་དང་དུས་དང་དེ་འདྲ་ལ་ཁྱད་པར་མི་འདུག་རེད་བ། གནས་དུས་ཀྱི་ཁྱད་པར་ཞེ་དྲག་མི་འདུག་རེད་བ། དེ་འདྲ་ཡིན་པ་ཡིན་ན་དུས་ཁྱད་པར་ཅན་དེ་ག་རེ་རེད། གནད་འགག་དེ་ང་རང་ཚོ་ཅིག་མགོ་ཚོས་པ་ཡིན་ན་དེ་གི་བསོད་ནམས་རླབས་པོ་ཆེ་བསགས་ཡས་ཀྱི་གོ་སྐབས་ཅིག་ང་རང་ཚོ་ལ་ཡོད་བསྡད་པ་དེ་ང་ཚོ་ཤེས་དགོས་ཀྱི་འདུག་ཧ་གོ་ཐུབ་དགོས་ཀྱི་འདུག་རེད་བ། དེ་ཧ་གོ་བའི་ཐོག་ནས་བྱས་པ་དེ་ཡིན་ན་དཀའ་ལས་ཞེ་དྲག་རྒྱག་དགོས་ཀྱི་མི་འདུག་ད་ཅི་ངས་ཞུས་པ་ནང་བཞིན་རེད་བ། ཡིན་གཅིག་མིན་གཅིག་དེ་དཀའ་ལས་ལུས་ཀྱི་དཀའ་ལས་ངག་གི་དཀའ་ལས་དེ་འདྲ་ཞེ་དྲག་རྒྱག་དགོས་ཀྱི་མི་འདུག་ཁོ་སེམས་ཀྱི་དྲན་པ་ཙམ་གྱིས། དཔེར་ན་ང་རང་ཚོ་གི་ནམ་རྒྱུན་འདི་ལབ་བསྡད་ཡོད་རེད་བ། ཡིད་ལ་སྐད་ཅིག་ཙམ་གྱིས་དྲན་པས་ཀྱང་ཟེར་ཡ་དེ་དེ་རེད། ད་གཙོ་བོ་དེ་གནད་འགག་དེ་ཡིད་ལ་སྐད་ཅིག་ཙམ་གྱིས་དྲན་པས་ཀྱང་བསྐལ་པ་སྟོང་ཕྲག་མང་པོ་གི་ཚོགས་བསགས་སྒྲིབ་སྦྱང་ཅིག་འགྱུར་འགྲོ་གི་ཡོད་རེད་ཟེར་ལབ་ཡོད་རེད། ཡིད་ལ་སྐད་ཅིག་ཙམ་དྲན། འདི་དེ་གཙོ་བོ་གནད་འགག་སེམས་ནང་ལ་ད་དྲན་ཡས་དེ་གལ་ཆེན་པོ་རེད་དོ། དྲན་ཟེར་ན་ག་རེ་དྲན་ཟེར་ན། ཨོ་དེ་རིང་ཉིན་མོ་དེ་དེ་འདྲས་ཅིག་རེད་འདུག་ཨ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་འདྲས་ཀྱི་རྩ་ཆེན་པོ་དུས་ཚོད་ཅིག་རེད་འདུག་ཨ། དེ་ལ་ད་ང་རང་ཚོ་གི་དེ་དུས་དྲན་སྲུང་བརྩི་དེ་སྟོན་པའི་རྣམ་ཐར་རྗེས་སུ་དྲན་ཡ་དེ་ད་ཞེ་པོ་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་སོང་། བསོད་ནམས་ཀྱི་ཚོགས་བསགས་སོང་ཟེར་ནས་དྲན་པ་ཙམ་གྱིས་སྐད་ཅིག་ད་ག་རང་གིས་བསྐལ་པ་མང་པོ་གི་ཚོགས་བསགས་སྒྲིབ་སྦྱང་གི་ཆ་ལག་ལ་འགྱུར་གྱི་ཡོད་ཟེར་གྱི་ཡོད་རེད། ད་རེད་བ། བསམ་བློ་བཏང་སྟངས་ཅིག་གི་ཁྱད་པར་ཅིག་མ་གཏོགས་རེད་བ། གཞན་དག་ཞེ་དྲག་ཁྱད་པར་འགྲོ་གི་མི་འདུག་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་ཡིན་རེད་བ། འདི་འདྲའི་གི་ཉིན་མོ་ཅིག་རེད་ཟེར་ན་ང་རང་ཚོ་དྲན་པ་ཙམ་གྱིས་ཨ་ནི་བསོད་ནམས་ཀྱི་ཚོགས་མང་པོ་ཅིག་བསགས་འགྲོ་གི་ཡོད། སྒྲིབ་པ་མང་པོ་ཅིག་བྱང་འགྲོ་གི་ཡོད་ཟེར། ད་དེ་མདོ་རྒྱུད་ཀྱི་གསུང་རབ་མང་པོ་ཅིག་ནས་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་དེ་འདྲའི་དྲན་དགོས་ཡ་རེད་ལ་དྲན་དགོས་ཀྱི་ཡོད་རེད། ཨ་ནི་གཙོ་བོ་གནད་འགག་དེ་འདི་རེད་མ་གཏོགས་གཞན་དག་གང་གང་ཡང་སྒྲུབ་པ་ཚད་གཞི་ཟེར་ནས་དུས་ཁྱད་པར་ཅན་ཟེར་རྩ་ཆེན་པོ་ཅིག་བྱེད་དགོས་ཡ་དང་བྱེད་དགོས་ཡ་གང་གང་ཡོད་མ་རེད་རོ། གཙོ་བོ་སེམས་ནང་ལ་ད་དྲན་གསོ་ཐེབས་པ་དེ་གལ་ཆེན་པོ་རེད་རོ། དྲན་གསོ་དེ་གལ་ཆེན་པོ་རེད་རོ། དྲན་གསོ་དེ་སླེབས་ཐུབ་པ་ཡིན་ན་ག་དུས་ཡིན་ན་ད་ག་རང་བསྡད་བསྡད་དུས་བ་ལ་དེ་གལ་ཆེན་པོ་རེད་རོ། མ་གཏོགས། ཨོ་དེ་འདྲའི་འདྲ་བོ་རེད། དེ་འདྲ་ཡིན་ཙང་ད་དུས་དེ་རིང་དུས་ཁྱད་པར་ཅན་དེ་འདྲས་ཀྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་ཟབ་པ་དང་རྒྱ་ཆེ་བ་དེ་འདྲས་ཀྱི་བསྐོར་བའི་གི་ད་དེ་འདྲའི་དུས་ཁྱད་པར་ཅན་དེ་འདྲའི་ཅིག་ལ་དེ་ནས་ང་རང་ཚོ་ད་དེ་འདྲའི་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་ཀྱི་གོ་སྐབས་ཅིག་ཐོབ་སོང་། ད་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན། བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་ཨ་ནི་ག་རེ་གོ་སྐབས་བཟང་པོ་ཅིག་ཡིན་བསམ་ནས་དེ་འདྲས་ཅིག་དྲན་ཐུབ་པ་ཡིན་ན། ད་རེས་ང་རང་ཚོ་གི་དེ་རིང་གི་ཉིན་མོ་འདི་དུས་ཚོད་སྲུང་བརྩི་ཞེས་པའི་གི་དགོས་མཁོ་འདི་གི་ཆོད་འགྲོ་གི་རེད་ལ། ཨ་ནི་དོན་དག་རྒྱ་ཆེན་པོ་ཅིག་ཡང་འདི་གིས་སྒྲུབ་ཐུབ་ཀྱི་ཡོད་རེད། གཞན་དག་གིས་བྱེད་ཐུབ་ན་རེད། མ་ཐུབ་ན་རེད། ཁྱད་པར་ཞེ་དྲག་ཡོད་མ་རེད། གཙོ་བོ་འདི་སེམས་ལ་རག་ལས་ཀྱི་ཡོད་ཙང་། ད་ལྟ་སྐད་ཅིག་ཙམ་ལ་དྲན་ཐུབ་ཡས་དེ་གལ་ཆེན་པོ་ཡིན། ད་ལྟ་མཛད་པ་རྣམ་ཐར་འཕྲིན་ལས་ལ་གང་ལྟར་དྲན་ཡས་དེ་རེད། རེད་སོང་། དེ་བྱས། ད་འདི་གང་ལྟར་དུས་ཚོད་དྲན་སྟངས་ཀྱི་སྐོར་དེ་ཞུས་པ་ཡིན། ད་འདི་གཙོ་བོ་གནད་འགག་དེ་རིང་ག་རེ་རེད་མདོར་ན་དུས་ཚོད་དེ་ག་རེ་གི་དུས་ཚོད་རེད་ཟེར་ལབ་ན་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་རེད། ད་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་དེ་ག་འདྲས་བྱས་ནས་ནམ་ད་འདི་རེད། དེ་ཡིན་ནའི་ད་ཆོས་ཀྱི་འཁོར་ལོ་བསྐོར་ད་འདི་དང་འབྲེལ་བའི་གི་ད་ངས་གི་དེ་གི་སྐོར་ལ་མདོར་བསྡུས་ཅིག་ཞུ་བའི་ང་རྒྱ་ཆེན་པོ་ལ་འགྲོ་ཐུབ་ཀྱི་མི་འདུག་ར། མདོར་བསྡུས་ཅིག་དཔེར་ན་དེ་རིང་གི་དུས་ཚོད་དེ་རེད་བ། ད་དུས་ཚོད་དེ་སྐོར་ལ་ད་དེ་ཨེ་མ་ཅིག་བཤད་དགོས་བསམ་སོང་། དེ་བཤད་ཡ་རེད་མ་སོང་། ད་དེ་རིང་ཏོག་ཙམ་ཉུང་ཉུང་དེ་ཞུ་གི་ཡ། རྒྱ་ཆེན་པོ་ཞུ་གི་མེད། ཡང་དེ་རྙོག་དྲ་རེད་དོ། དུས་ཚོད་དེའི་སྐོར་དེ། དཔེར་ན་ང་ཚོ་ད་དེ་རིང་དྲུག་པ་ཚེས་བཞི་ཡིན་ཟེར་ནས་ད་དུས་ཚོད་ཞུ་རོགས། ཨ་ནི་སྟོན་པ་བཅོམ་ལྡན་འདས་ཆོས་འཁོར་བསྐོར་བའི་དུས་ཚོད་ག་རེ་རེད་ཟེར་ལབ་ན། ང་ཚོ་གི་ཁ་ལ་ག་དུས་ཡིན་ན་འདི་འཇགས་བསྡད་ཡོད་ར། དྲུག་པ་ཚེས་བཞི་རེད། དྲུག་པ་ཚེས་བཞི་རེད། དྲུག་པ་ཚེས་བཞི། ག་དུས་ཡིན་ན་དྲུག་པ་ཚེས་བཞི་སླེབས་སོང་ན་ཆོས་འཁོར་བསྐོར་བའི་དུས་ཆེན་ལ་རེད། ཡིན་ནའི་འདི་ཚང་མས་ཀྱིས་ཁས་ལེན་གྱི་ཡོད་རེད་པས་ཟེར་ལབ་ན། འདི་ཁས་ལེན་གྱི་ཡོད་མ་རེད། རེད་བ། དེ་ཚང་མས་ཁས་ལེན་གྱི་ཡོད་མ་རེད། དཔེར་ན་ཐེ་ར་ཝ་ད་དེ་ཚོ་གིས་ཁས་ལེན་གྱི་ཡོད་མ་རེད། དགེ་སློང་སེར་པོ་དེ་ཚོ་གིས་དེ་རིང་ཆོས་འཁོར་དུས་ཆེན་རེད་ཟེར་ལབ་ཁོ་ཚོ་བརྩི་གི་ཡོད་མ་རེད། དྲུག་པ་ཚེས་བཞི་ལ་བརྩི་གི་ཡོད་མ་རེད་ཁོ་ཚོ། རེད་བ། དུས་ཚོད་ཁག་ཡོད་རེད་བ། དེ་འདྲ་ཡིན་ཙང་དེ་དུས་ཚོད་དེ་ཏོག་ཙམ་ཡར་མར་གང་ལྟར་ཞག་པོ་10་15་གི་ཁྱད་པར་ཅིག་ཡོད་ས་རེད། འདི་ལ་ང་རང་ཚོ་གནས་བརྟན་སྡེ་པ་ཐེ་ར་ཝ་ད་གི་ལུགས་སྲོལ་དང་ང་རང་ཚོ་ད་མ་ཧཱ་ཡ་ན་ཟེར་ན་མི་འདུག་རྡོ་རྗེ་སེམས་དཔའ་གསང་སྔགས་རྡོ་རྗེ་ཐེག་པ། ལྷག་པར་དུ་ང་རང་ཚོ་བོད་བརྒྱུད་ནང་བསྟན་ལབ་དགོས་རེད། ད་བོད་ཀྱི་ནང་པ་སངས་རྒྱས་ཀྱི་ཨ་ནི་ད་རྩིས་སྟངས་གཅིག་དང་། ཡང་རྒྱ་གར་ལ་སྔས་མ་ནས་བྱུང་བསྡད་པའི་ཐེ་ར་ཝ་ད་གི་ད་གནས་བརྟན་སྡེ་པ་གི་ཆོས་འཁོར་དུས་ཆེན་གྱི་དུས་ཚོད་ཟིན་ཙང་དེ་ལ་ཡང་དུས་ཚོད་ཅིག་ཡོད་ར། ཆོས་འཁོར་གྱི་དུས་ཚིགས་ལབ་དགོས་ར། ད་ང་ཚོ་དུས་ཚིགས་དུས་ཚོད་ཅིག་ ཉི་མ་དེ། དེ་ཏོག་ཙམ་འདྲ་གི་མི་འདུག་རེད་བ། ད་དེ་འདྲ་གི་མེད་པ་ཡིན་ཙང་དེ་ཡང་ང་རང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་དོ། དེ་མ་གཏོགས་ཁ་ཤས་ཀྱིས་ཡང་ང་རང་ཚོ་འདི་རང་ཡིན་གཞན་དག་ཅིག་ཡོད་རེད་བསམ་དྲན་ཡང་དྲན་གི་ཡོད་ས་མ་རེད་ལ། ཁ་ཤས་དྲན་ཡང་དྲན་གི་མ་རེད་བ། འོ་དེ་འདྲ་ཡིན་ཙང་སྤྱིར་བཏང་དེ་འདྲའི་དུས་ཚོད་དེ་ལ་ཏོག་ཙམ་འདྲ་གི་མི་འདུག་ལོ་རྒྱུས་རྣམ་ཐར་དེ་འདི་ལ་ལྟ་ཡོང་དུས་ང་རང་ཚོ་ད་ལྟ་དྲུག་པ་ཚེས་བཞི་ཟེར་ཡ་དེ་བོད་ཀྱི་ད་ང་རང་ཚོ་བོད་ལ་འོ་ར། བོད་ཀྱི་ནང་པ་སངས་རྒྱས་ཀྱི་བོད་ཀྱི་ནང་ཆོས་རྗེས་སུ་འབྲང་མཁན་བོད་རེད་བ། བོད་བརྒྱུད་ནང་བསྟན་གྱི་སྐད་ཆ་རེད། ད་དེ་དྲུག་པ་ཚེས་བཞི་ཟེར་ཡ་དེ། ཡང་ཐེར་ཝ་ད་དང་དེ་ཚོ་གིས་འདྲ་གི་ཡོད་མ་རེད། དེ་རིང་ལ་བརྩི་གི་ཡོད་མ་རེད། ཁོ་ཚོ་དང་ང་ཚོ་གི་བར་ལ་ཞག་པོ་10་15་གི་ཁྱད་པར་འདུག་ད་དེ་ཁྱད་པར་དེ་ག་འདྲས་བྱས་ནས་རྒྱུགས་རེད་ཟེར་ལབ་དུས་ག་ལ། ད་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ལ་འདུག་གཟིགས་པ་ཡིན་ན་གང་ཡོད་རེད་ཟེར་ལབ་ན། གནས་མཆོག་རྡོ་རྗེ་གདན་ལ། ས་ག་ཟླ་བའི་ཚེས་15་གི་སྲོད་ལ་བདུད་བཏུལ། ཨ་ནི་དགུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་སྐད་ཆ་ཅིག་འདི་ཡོད་ར། འདི་ཡོངས་གྲགས་རེད། འདི་ཡོད་རེད། ད་དེ་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་འདི་ད་ལྟ་ས་ག་ཟླ་བའི་ཚེས་པ་15་ལ་འགྲིག་གི་འདུག་འདི་ཡོངས་གྲགས་རེད། ད་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་གི་རྗེས་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ཡིན་ཟེར་ནས་སྐད་ཆ་དེ་ཡོད་རེད། ད་འདི་ཡོངས་གྲགས་རེད། ད་ཡང་ཆ་ཚང་ལ་ད་ག་རང་རེད། ཞག་49་གི་རྗེས་ལ་སྟོན་པ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད་མ་གཏོགས་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་སྔོན་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་མ་རེད་ལབ་ཡོད་རེད་ད། ད་ཡང་ཏོག་ཙམ་ཁྱད་པར་ཡོད་རེད། ད་ཆོས་ཀྱི་འཁོར་ལོ་དང་ཨ་ནི་བཀའ་ཆོས་གནང་ཡས་དང་གསུང་ཆོས་གནང་ཡས་འདི་གཉིས་ཀྱི་ཏོག་ཙམ་ཁྱད་པར་བཞག་དགོས་རེད་ད། འདི་མ་གཏོགས་ཡང་མང་ཆེ་བ་འདི་འཁྲུག་འགྲོ་གི་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཨ་ནི་ཆོས་འཁོར་དང་པོ་བསྐོར་རེད་མ་གཏོགས་འདི་སྔོན་ལ་ཆོས་ཅིག་གསུངས་ཡོད་མ་རེད་ཟེར་ནས་སྐད་ཆ་བཤད་འདུག་འདི་སྐད་ཆ་ཆོས་གསུངས་མ་གསུངས་ཀྱི་སྐད་ཆ་མ་རེད། ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བ་དང་ང་ཚོ་ཆོས་འཁོར་དང་པོ་གཉིས་པ་ཆོས་འཁོར་བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཡ་དེ་འདུག་འདི་ཆོས་འཁོར་དང་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཆོས་ཟེར་ཡ་ཞུ་བ་ནམ་རྒྱུན་ང་ཚོ་དེང་སང་ཡོངས་གྲགས་ལ་སྐད་ཆ་བཤད་ན་ད་བཀའ་ཆོས་ལབ་དགོས་ར། གསུང་ཆོས་ལབ་དགོས་ར། ཆོས་གསུང་ཟེར་ཡ་དེ་འདི་དང་འདྲ་གི་མ་རེད། འདི་ཡང་ཁྱད་པར་ཡོད་རེད་ད། དེ་མ་གཏོགས་འདི་ཡིན་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་གང་པོ་ལ་ག་རེ་ཆོས་ཐེངས་གསུམ་མ་གཏོགས་གསུངས་མི་འདུག་དེ་འདྲས་མ་རེད་བ། ཆོས་ཀྱི་ཕུང་པོ་80000་ཆོས་ཀྱི་འཁོར་ལོ་མང་པོ་ཅིག་བསྐོར་ཡོད་རེད། ད་འདི་ཡང་ཆོས་འཁོར་ལ་འགྲོ་གི་ཡོད་མ་རེད། ད་ཆོས་འཁོར་ཟེར་ན་ཁ་ཁ་རེད། རེད་བ། ཡང་སྤྱིར་བཏང་གསུང་ཆོས་གསུང་འདོད་ཡོད་དང་བཀའ་ཆོས་གསུང་འདོད་ཡོད་མང་པོ་ཡོད་རེད། དེ་འདྲས་ཡིན་ཙང་ད་ག་ད་ཆོས་འཁོར་ཟེར་འདི་ཨ་ནི་ཐོག་མཐའ་བར་གསུམ་དུ་བསྐོར་བ་ཡིན་ཙང་ཆོས་འཁོར་དང་པོ་འདི་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར་ཟེར་ཡ་འདི་ད་ལྟ་ང་ཚོ་ཆོས་འཁོར་དང་པོ་ཟེར་ཡ་འདི་བསྐོར་ཡ་གི་དུས་ཚོད་འདི་ད་ལྟ་དྲུག་པ་ཚེས་བཞི་ཟེར་བརྩི་གི་འདུག་འོ་འདི་གི་སྐད་ཆ་བཤད་ཀྱི་ཡོད་ད། འདི་དེ་ག་དུས་རེད་ཟེར་ལབ་ན། ད་ལྟ་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་གི་རྗེས་ལ་ཆོས་འཁོར་དང་པོ་བསྐོར་ཡོད་ཟེར་ཡ་འདི་འདི་ཡོངས་གྲགས་རེད་ད། རེད་བ། དེ་རེད། ཨ་ནི་འདི་སྔོན་ལ་ཡང་གསུང་ཆོས་དང་བཀའ་ཆོས་དང་མང་པོ་གསུངས་ཡོད་རེད་ད། ལམ་ཁ་དེ་བ་ལ་མི་མང་པོ་དེ་གཅིག་ཐུག་ནས་སུ་བཀའ་ཆོས་གསུངས་ཡོད་རེད། མང་པོ་གསུངས་ཡོད་རེད། ད་འདི་སྐད་ཆ་མ་ཡིན་པ་བྱས་ཆོས་འཁོར་ཁོ་རང་ལ་ཡང་། ད་འདི་ཞག་49་གི་རྗེས་ལ་བསྐོར་ཡོད་ཟེར་གྱི་ཡོད་རེད། ད་ཞག་49་གི་རྗེས་ལ་བསྐོར་ཡོད་ལབ་ན་ང་རང་ཚོ་ད་ལྟ་དྲུག་པ་ཚེས་བཞི་འདི་ཞག་49་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ད་ག་རང་བརྟག་དཔྱད་བཏང་དང་49་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ས་ག་ཟླ་བའི་ཚེས་པ་15་ནས་ཨ་ནི་བོད་ཟླ་ལྔ་པའི་ཚེས་པ་15་བར་དུ་ལ་ཟླ་བ་གཅིག་བྱས། རེད་བ། ཟླ་བ་གཅིག་གི་རྗེས་ལ་བོད་ཟླ་ལྔ་པའི་ཚེས་པ་15་གནམ་གང་བར་དུ་ལ་ག་ཚོད་ཆགས་སོང་། 45། 45་མ་རེད། 45། ད་45་ཟེར་ནས་དེ་རིང་བཞི་རེད་བ། 45 46 47 48་རེད་བ། འོ་དེ་འདྲས་ཞིག་མ་གཏོགས་སླེབས་ཀྱི་མི་འདུག་དེ་ཡིན་ཙང་ད་དེ་ལ་48་ཏག་ཏག་སླེབས་ཐུབ་མ་རེད། 49་ཏག་ཏག་སླེབས་ཐུབ་མི་འདུག་ཨ་ནི་སླེབས་མ་ཐུབ་པ་ཡིན་ཙང་ཨ་ནི་49་དེ་ནི་དེ་འདྲའི་སྐད་ཆ་དེ་བྱུང་མ་སོང་ཨ། ད་རྙོག་དྲ་འདི་ལ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞག་49་ཡི་རྗེས་ལ་ཆོས་འཁོར་བསྐོར་གསུངས། ད་འདི་རྙོག་དྲ་གཅིག་འདི་རེད། མི་གིས་ད་ཕྱི་ལོགས་ཀྱི་ད་དེང་སང་སྐད་དུ་མ་སོང་ན་ཁོ་རི་སར་ཆི་བྱེད་དུ་ཉམས་ཞིབ་བྱེད་མཁན་དེ་ཚོ་གིས་འདི་ལབ་གི་ཡོད་རེད་ད། འདི་ཏག་ཏག་བསྡད་ཀྱི་མི་འདུག་དུས་ཚོད་དེ་དྲུག་པ་ཚེས་བཞི་དེ་ཏག་ཏག་བསྡད་ཀྱི་མི་འདུག་ད་ཐེ་ར་ཝ་ད་དེ་ཚོ་གིས་ག་རེ་ལབ་གི་ཡོད་རེད་ཟེར་ལབ་ན། ཐེ་ར་ཝ་ད་དེ་ཚོ་གིས་ད་ལྟ་དྲུག་པ་ཚེས་བཞི་སྐད་ཆ་མི་འདུག་བོད་ཟླ་དྲུག་པའི་ཚེས་པ་15་ལ་བརྩི་གི་འདུག་དེ་ཁོ་ཚོ་གིས་ད་ཕལ་ཆེར་དེ་རིང་ནེ་པ་ལི་གི་དུས་ཚོད་དེ་ཨ་སར་15་ཕལ་ཆེར་ཡིན་ས་ཡོད། ཨ་སར་15་རེད་པས་དེ་རིང་། ཨ་སར་15་ཡིན་ན། ག་འདྲ་འདི་རེད། བོད་ཟླ་དྲུག་པའི་ཚེས་པ་15་ལ་བརྩི་གི་རེད། ཁོང་ཚོ་གིས་བྱས་ན་ཐེ་ར་ཝ་ད་གི་ལུགས་སྲོལ་ལ་ཡིན་ད། ད་ག་ད་ང་ཚོ་དང་ཞག་པོ་10་གི་ཁྱད་པར་ཡོད་རེད། ཁོང་ཚོ་གིས་བོད་ཟླ་དྲུག་པའི་ཚེས་པ་15་ལ་བརྩི་གི་འདུག་ང་ཚོ་བོད་ཟླ་དྲུག་པའི་ཚེས་པ་4་ལ་བརྩི་གི་འདུག་དུས་ཚོད་ལ་ཏོག་ཙམ་འདྲ་མ་སོང་། ཞག་པོ་10་གི་ཁྱད་པར་འདུག་ད་ཞིབ་འཇུག་ཉམས་ལེན་བྱེད་ཉམས་ཞིབ་བྱེད་མཁན་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་གི་དུས་ཚོད་འདི་ཏོག་ཙམ་སྔ་དྲགས་ཀྱི་འདུག་ ཏག་ཏག་བསྡད་མ་སོང་། ཞབས་49གི་རྗེས་ལ་གསུང་ཆོས་གསུངས་ཡོད་རེད། བཀའ་ཆོས་གསུངས་ཡོད། ཆོས་འཁོར་དང་པོ་བསྐོར་རེད། འདི་ཏག་ཏག་བསྡད་ཀྱི་མི་འདུག་གང་ཅི་བསྡད་ཀྱི་མི་འདུག་ཟེར་ལབ་ན་འགྲིག་གི་འདུག་ཡ། ང་ཚོ་གི་ལབ་ན་ཡ་ཞབས་49མ་ཆགས་ན་48ཆགས་ཀྱི་འདུག་ཨ་ཟེར་ལབ་པ་བྱས་ན། རེད་བ། ཡང་48མ་ཆགས་ན་49ཏག་ཏག་ཆགས་ཀྱི་འདུག་ཨ། དེ་རིང་ཉིན་མོ་འདི་ལ་ཏག་ཏག་ཆགས་ཀྱི་འདུག་ཟེར་ལབ་ན། འདི་ཡང་ཏོག་ཙམ་འགྲིག་གི་མི་འདུག་ལབ་རེད། གང་ཅི་ཆགས་ཀྱི་མི་འདུག་ཟེར་ལབ་ན། ད་ཡང་རྣམ་ཐར་ནང་ལ་ད་ག་རང་ཡོད་རེད། སྐྱེས་རབས་དང་དེ་འདྲའི་ནང་ལ། དཔེར་ན་སྟོན་པ་བཅོམ་ལྡན་འདས་རྣལ་འབྱོར་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞབས་49བར་དུ་ལ་ཕར་རྡོ་རྗེ་གདན་རང་ལ་བཞུགས་ཡོད་མ་གཏོགས་ཝཱ་ར་ཎ་སི་ལ་ཕེབས་ཡོད་མ་རེད་ལབ་ཡོད། གང་ཡིན་ཟེར་ན། མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་ཡོད་རེད་བ། བདུན་ཕྲག་བདུན་ལབ་དུས་སྐབས་ལ་49རེད། 49ལ་བདུན་ཕྲག་རེ་རེ་ལ། རྡོ་རྗེ་གདན་ཁོ་རང་གཡས་གཡོན་ལ་བདུན་ཕྲག་གཅིག་འདི་ལ་བཞུགས། བདུན་ཕྲག་གཅིག་ཕར་བཞུགས། བདུན་ཕྲག་གཅིག་ཕར་བཞུགས། བདུན་ཕྲག་བདུན་བར་དུ་ལ་ཏག་ཏག་ཁོ་རང་ཕར། རྡོ་རྗེ་གདན་ལ་ཁོ་རང་ཏག་ཏག་དུས་ཚོད་ཡོད་རེད། བདུན་ཕྲག་རེ་ལ་འོ་བདུན་ཕྲག་དང་པོ་དེ་འདི་ལ་བཞུགས་ས་འདི་ལ་རེད་ད། བདུན་ཕྲག་གཉིས་པ་བཞུགས་ས་འདི་ལ་རེད་ད། བདུན་ཕྲག་གསུམ་པ་འདི་ལ་བཞུགས་ས། བདུན་ཕྲག་བདུན་བར་དུ་བཞུགས་ས་ཁོ་རང་ཏག་ཏག་རྡོ་རྗེ་གདན་གྱི་གཡས་གཡོན་འདི་བ་ལ་ཁོ་རང་ཡོད་རེད་ད། ད་བདུན་ཕྲག་བདུན་ཁོ་རང་ཕར་ཡོད་དུས་ག་ལ། ཨ་ནི་བདུན་ཕྲག་བདུན་པ་དེ་ལ་དེ་ལ་ག་འདྲས་ཅིག་སླེབས་ཐུབ་རེད། ཝཱ་ར་ཎ་སི་ལ་ག་འདྲས་ཅིག་སླེབས་ཐུབ་རེད། དེང་སང་ད་ཨེ་ཇི་སྐད་དང་མ་སོང་ན་ཀོ་མོན་སེན་སི་གི་སྐད་ཆ་བཤད་པ་ཡིན་ན། རེད་བ། ཨ་ནི། དཔེར་ན་ཞོགས་ཀས་ང་འདིར་སྟག་མོ་ལུས་སྦྱིན་ལ་ཡོད་པ་ཡིན་ན། དེ་རིང་དགོང་དག་བར་དུ་སྟག་མོ་ལུས་སྦྱིན་ལ་ཡོད་ཡིན་ན། དེ་རིང་དགོང་དག་རང་ང་ཝཱ་ར་ཎ་སི་ལ་ག་འདྲས་ཅིག་སླེབས་ཐུབ་ཀྱི་རེད་ལབ་ཡ་དེ་སྐད་ཆ་འདི་རེད་ད། གནད་འགག་འདི་ལ་སྐད་ཆ་བཤད་ཀྱི་འདུག་ག་འདྲས་ཅིག་སླེབས་ཐུབ་རེད་ད། ཨ་ནི་སྔས་མ་གི་དེང་སང་གི་དུས་ཚོད་མ་རེད། དེང་སང་ཡིན་ན་ནི་ད་འདྲ་མི་འདྲ་འགྲོ་ས་ཡོད་རེད། འགྲོ་ལམ་ལམ་ཁ་ཡོད་རེད། རེལ་གྱི་ལམ་ཁ་ཡོད། རེལ་ལ་འགྲོ་ན་ཡང་དེ་དང་ཝཱ་ར་ཎ་སི་ནས་རྡོ་རྗེ་གདན་ལ་འགྲོ་ན་རེལ་ལ་མཚན་གཅིག་འགོར་གྱི་འདུག་རེལ་ལ་ཁོ་རང་མཚན་གཅིག་འགོར་གྱི་ཡོད་རེད། རེད་བ། མཚན་གཅིག་ལྷག་ཙམ་འགོར་གྱི་འདུག་དེ་མོ་ཊ་ལ་ད་དེ་ནི་ཆུ་ཚོད་5་6་ཁོ་རང་འགོར་གྱི་འདུག་རེད་བ། སྔས་མ་མོ་ཊ་ནི་མེད། རེལ་མེད། གནམ་གྲུ་ཞབས་ཐང་ལ་ཕེབས་དགོས་ཀྱི་འདུག་ཞབས་ཐང་མེད་ན་ཉིན་མཚན་གཉིས་གསུམ་ད་ད་ག་རང་འགོར། ཉུང་མཐའ་ལ་ཁོ་རང་ཉི་མ་གཉིས་གསུམ་འགོར་གྱི་རེད། ག་འདྲས་བྱས་ནས་སླེབས་ཐུབ་རེད། ཡང་ཁ་ཤས་ཀྱིས་ཟེར་ན་རྫུ་འཕྲུལ་གྱིས་ཕེབས་རེད་ཟེར་སྐད་ཆ་བཤད་ཀྱི་འདུག་རྫུ་འཕྲུལ་གྱིས་ཕེབས་རེད་ཟེར་ལ། ཡང་རྫུ་འཕྲུལ་གྱི་སྐད་ཆ་དེ་བཤད་ན་ཡང་དམངས་ལ་འགྲོ་གི་མི་འདུག་དེ་ནི་རྫུ་འཕྲུལ་སྐད་ཆ་དེ་ཡང་མི་མང་ཆེ་བ་གི་ཨམ་ཅོག་ལ་འགྲོ་གི་མ་རེད་བ། ད་ཅིག་སྟོན་པ་བཅོམ་ལྡན་འདས་ག་རེ་རྫུ་འཕྲུལ་གྱིས་ཕར་ཕེབས་རེད་ཟེར་ལབ་བཞག་པ་ཡིན་ན། ཡང་སྤྱིར་བཏང་ང་རང་ཚོ་གི་རྗེས་འབྲང་འདི་ཅིག་ད་སྟོན་པ་ལ་ག་རེ་ལབ་དགོས་རེད། འོ་དེ་རྗེས་འབྲང་འདི་ཚོ་ལས་ནི་ད་འདི་དེ་སྐད་ཆ་འདི་ཏག་ཏག་བསྡད་ཀྱི་རེད་མ་གཏོགས། ཡང་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། ཀོ་མོན་སེན་སི་སྐད་ཆ་བཤད་ན་འདི་འགྲོ་གི་མི་འདུག་རྫུ་འཕྲུལ་གྱིས་ཕེབས་རེད་ཟེར་ལབ་ཡ་དེ་ཡང་མི་གི་ཨམ་ཅོག་ལ་དེང་སང་སྐད་ཆ་མ་སོང་ན་ཨམ་ཅོག་ལ་འགྲོ་གི་མི་འདུག་འདི་སྐད་ཆ་དེ། དེ་ཨམ་ཅོག་ལ་མ་འགྲོ་བ་ཡིན་ཙང་དེང་དུས་དང་བསྟུན་པའི་སྐད་ཆ་ཅིག་བཤད་དགོས་འདུག་ག་ལ། ད་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་འགྲོ་ཡས་ཀྱི་དུས་ཚོད་ཅིག་སྤྲད་དགོས་ར། རེད་བ། སྤྲད་ན་དེ་ནས་ཉུང་མཐའ་ལ་ད་ཉི་མ་གཉིས་གསུམ་འགོར་གྱི་རེད། ད་ཞབས་ཐང་ལ་ཕེབས་དགོས་འདུག་ག་ལ། དེ་ཡིན་དུས་ག་དེ་དུས་ཚོད་ཏག་ཏག་ག་འདྲ་ཅིག་སླེབས་ཐུབ་མ་སོང་ཟེར་ཡས་ཀྱི་ད་སྐད་ཆ་འདི་བྱུང་གི་ཡོད་རེད། རེད་བ། ཨོ་དེ་འདྲ་ཡིན་ཙང་འདི་གཅིག་ནས། གཉིས་ནས་དེ་ནས་ད་ལྟ་རྣམ་ཐར་ཁོ་རང་སྐྱེས་རབས་ཁོ་རང་ནང་ལ་ག་རེ་ཡོད་ཟེར་ལབ་ན། ཝཱ་ར་ཎ་སི་ནས། མ་རེད། རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཕེབས་དུས་ག་ལ་དཔག་ཚད་18ཀྱི་མཐའ་ལ་ཨ་ནི་ཝཱ་ར་ཎ་སི་ཡོད་ཟེར་འདི་སྐད་ཆ་ཅིག་བཤད་ཡོད་རེད། ད་དཔག་ཚད་18ལ་ད་མང་པོ་ཞེ་པོ་ཅིག་ཆགས་སོང་། དེ་འདྲའི་དཔག་ཚད་18ཀྱི་ནང་ལ་མཚན་གཅིག་ལ་ཁོ་རང་ཆུ་ཚོད་ཁ་ཤས་ནང་ལ་གོམ་པ་ཞབས་ཐང་ལ་ཕེབས་ཐུབ་ཡས་ཁོ་རང་ཡོད་མ་རེད། སླེབས་ཐུབ་ཡས་ཁོ་རང་ཡོད་མ་རེད། ག་འདྲས་རེད། ད་གང་ལྟར་འདི་ཉམས་ཞིབ་ཀྱི་སྐད་ཆ་བྱེད་སྟངས་ཅིག་རེད། རེད་བ། དེང་སང་ད་འདི་ལ་ཡང་ང་རང་ཚོ་གི་ཅིག་བསམ་བློ་ཅིག་བཏང་ས་ཅིག་ཡོད་རེད། ཡང་རེད་བ། ག་འདྲས་ཅིག་ད་བཏང་དགོས་ཡོད་མེད། ག་དུས་ཡིན་ན་ང་ཚོ་རྫུ་འཕྲུལ་གྱི་སྐད་ཆ་རྐྱང་རྐྱང་བཤད་བསྡད་ན། དེང་སང་མི་ལ་རྫུ་འཕྲུལ་གྱི་སྐད་ཆ་དེ་ཞེ་དྲག་འགྲོ་གི་མ་རེད་བ། ཡང་དེང་དུས་དང་བསྟུན་པའི་སྐད་ཆ་བཤད་ནས་ཡང་ཀོ་མོན་སེན་སི་གི་སྐད་ཆ་དེ་ཤོད་དགོས་དུས། ཡང་རྫུ་འཕྲུལ་རྐྱང་རྐྱང་སྐད་ཆ་བཤད་ན་ལྷ་སྒྲུང་རེད་ཤག་དེ་འདྲས་ལབ་ནས། དེ་ནས་ང་རང་ཚོའི་སྟོན་པ་ཤཱཀྱ་ཐུབ་པ་དེ་ལྷ་སྒྲུང་ནང་བཞིན་སྒྲུང་ནང་བཞིན་གྱི་གྲས་ལ་བརྩིས་བཞག་ན། ཡང་འདི་ཡི་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འདི་མ་སྡོད་དུས་ད་འདི་གཞི་བཟུང་གི་སྐད་ཆ་བཤད་ཚོད་འདུག་ག་དེར་བ་ད་དེ་ཚོ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་རེད། གང་ཟེར་ན་ཞག་པོ་ཚེས་པ་15ལ་དེ་རིང་14རེད་བ། ད་15ལབ་འདུག་ག 15ལས་ལ་ད་དུང་ཞག་པོ་10འདུག་ཨ། ཞག་པོ་10ཡོད་དུས་ག་ལ་ད་དེ་རིང་བར་དུ་ལ། དེ་རིང་དྲུག་པ་ཚེས་4རེད་བ། དཔེར་ན་ཞབས་49རེད། མངོན་པར་རྫོགས་པ་སངས་རྒྱས་ནས་49བདུན་ཚིགས་བདུན་པ་དེ་རིང་རེད། དེ་རིང་ཏག་ཏག་དེ་རིང་ཐ་མ་དེ་གི་དེ་རིང་བར་དུ་ལ་ད་རྡོ་རྗེ་གདན་ལ་རང་བཞུགས་ཡོད་རེད་ད། རྡོ་རྗེ་གདན་རང་རང་བཞུགས་ཡོད་རེད་དེ། ཡིན་ན་ཝཱ་ར་ཎ་སི་ལ་ཆོས་འཁོར་ག་འདྲས་བྱས་ནས་བསྐོར་རེད། ད་རྙོག་དྲ་འདི་ལ་ཐུག་སོང་། ཁ་སང་དེ་རིང་བར་དུ་ཕར་རང་བཞུགས་འདུག་ད་འདི་ནས་ཕེབས་ཡ་ལ་ཡང་དུས་ཚོད་ཅིག་ཞག་པོ་གཉིས་གསུམ་བདུན་ཕྲག་གཅིག་ཉུང་མཐའ་ལ་འགོར་གི་རེད་ཟེར་ཡ་ཅིག་སྐད་ཆ་ཞིག་འདུག་ད་ཁོ་ཚོ་གིས་བཤད་སྟངས་བྱས་པ་ཡིན་ན་ཏག་ཏག་དེ་ནས་དེ་རིང་འདི་གཙང་མ་གཙང་རྐྱང་རྡོ་རྗེ་གདན་ལ་བཞུགས། ད་སང་ཉིན་འདྲ་བོ་ཞོགས་ཀས་འདྲ་བོ་ཅིག་རྡོ་རྗེ་གདན་ནས་ཕེབས། ཨ་ནི་ཕེབས་ནས་ད་ཏག་ཏག་ཞག་པོ་བདུན་ཕྲག་གཅིག་ག་ལྟར་ཞག་པོ་10གི་ནང་ལ་ཏག་ཏག་ཕར་ཝཱ་ར་ཎ་སི་ལ་ཕེབས། ཨ་ནི་འདིའི་ཉིན་མོ་སང་ཉིན་ཉིན་མོ་དེ་ལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་རེད། ད་འདི་སྐད་ཆ་ཅིག་ཡོད་རེད། ད་འདི་བྱེད་དུས་ག་ལ་ཁོ་ཚོ་གི་ཡང་དུས་ཚོད་དེ་ཏེས་འདྲ་ཆགས་པོ་དེང་སང་གི་སྐད་དང་མ་སོང་ན་ད་ཡོངས་གྲགས་ལ་ཡིན་ན་ཅིག་དཔང་པོ་འདྲ་བོ་ཞིག་ཡོད་རེད། ད་ང་རང་ཚོ་དེ་ཏེས་ཡང་རེད་བ། བསམ་བློ་བཏང་དགོས་ཡ་ཅིག་འདི་ཆགས་བསྡད་ཡོད་རེད། འདི་འདྲ་ཡིན་ཙང་ད་འདི་འདྲ་ཡི་ཅིག་འདུག་ད་འདི་ལ་འདི་ག་རེ་ཡིན་མིན་ཡག་ག་ག་རེ་ཡིན་སྡུག་ག་མིན་འགྲིག་མི་འགྲིག་ད་འདི་ང་ཚོ་ངས་ཞུ་ཐུབ་ཡ་འདི་ཁག་པོ་འདུག་ར། ཡིན་ནའི་ང་རང་ཚོའི་བསམ་བློ་བཏང་སྟངས་ཅིག་འདི་འདྲ་ཞིག་འདུག་ཨ་བསམ་ནས་ཅིག་ཡང་སེམས་ལ་བཞག་པ་ཡིན་ན་དྲན་པ་ཡིན་ན་ཅིག་ཡང་བསམ་བློ་བཏང་ས་དེ་ཞིག་རྙེད་ཀྱི་རེད། འདིའི་ཐོག་ནས་སོ་སོ་སོ་གི་བསམ་ཚུལ་དེ་ཡང་ག་འདྲ་ཡོད་པ་ད་དེ་རྗེས་མ་ང་ཚོས་བྱས་ཆོག་གི་རེད། ག་ད་དེ་འདྲ་ཅིག་འདུག་ག་ད་འདི་ཡོངས་གྲགས་རེད། ད་དེ་ཆ་ཚང་གི་མཁྱེན་དགོས་ཡ་ཅིག་འདི་རེད། ད་དུས་ཚོད་ཀྱི་ཆ་ནས་འདི་རེད། ད་དེ་འདྲ་བྱས་ནས་གང་ལྟར་ཡང་དེ་མ་ཡིན་ང་ཚོ་གི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ནས་ད་བོད་ཀྱི་ནང་ཆོས་ཀྱི་རྗེས་འབྲང་དེ་ཚོ་གི་ད་ཆོས་བརྒྱུད་བཞི་དང་རྗེས་འབྲང་དེ་ཚོ་དེ་དེ་རིང་བརྩི་གི་ཡོད་རེད། དྲུག་པ་ཚེས་1་ལ་བརྩི་གི་ཡོད་རེད། ད་དེ་དྲུག་པ་ཚེས་1་དེ། ད་དེ་དྲུག་པ་ཚེས་1་དེ་དྲུག་པ་ཚེས་1་རེད་ཟེར་ནས་ད་ང་རང་ཚོ་གི་ཡིག་ཆ་ག་བ་ལ་རག་གི་འདུག་ཟེར་ཡང་། རྩད་གཅོད་བྱེད་དུས་སྐབས་ལ། ད་དྲུག་པ་ཚེས་1་ནང་ཆོས་ང་ཚོ་ཡོངས་གྲགས་ལ་དྲུག་པ་ཚེས་1་དྲུག་པ་ཚེས་1་ལབ་བསྡད་ཡོད་ར། དྲུག་པ་ཚེས་1་གི་ད་ཉིན་མོ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་ན་ཡིག་ཆ་ཅིག་དགོས་རེད། ངོ་མ་ཨ་མ་ཟིན་ས་ཅིག་དགོས་རེད། སུས་གསུངས་ཡོད་རེད། དང་པོ་དྲུག་པ་ཚེས་1་ལ་གསུངས་རེད། བཀའ་ཆོས་གསུངས་རེད་ཟེར་ནས་ད་ག་བ་ལ་མཛུབ་གུ་བཙུགས་ས་ཡང་ཡིག་ཆ་ཅིག་བཙལ་ག་འགྲོ་དགོས་རེད། ད་ག་ཁ་རྒྱུན་རྐྱང་པ་ལ་བསྡད་བསྡད་ན་འགྲིག་གི་མི་འདུག་ཡང་། རེད་བ། ཡིག་ཆ་ཅིག་ཨ་མ་ཅིག་ཟིན་དགོས་འདུག་མ་ཚང་། ད་དེ་ཟིན་དུས་ག་ལ་ཡར་མར་འགྲོ་དུས་ག་ལ་མང་ཆེ་བ་གིས་འདི་ལ་ཟིན་བསྡད་ཀྱི་འདུག་ད་ལྟ་ཀུན་མཁྱེན་པད་དཀར། འབྲུག་པ་ཀུན་མཁྱེན་པད་དཀར་ཟེར་ཡ་ཅིག་ཀུན་མཁྱེན་པད་དཀར་ད། འབྲུག་པ་ཀུན་མཁྱེན་པད་དཀར་གྱིས་ད་ལྟ་ཤེར་ཕྱིན་གྱི་འགྲེལ་བ་ཅིག་བརྩམས་གནང་འདུག་དེ་འཇམ་དཔལ་ཞལ་ལུང་ཟེར་ཡ་དེ་ཤེར་ཕྱིན་གྱི་འགྲེལ་བ། ད་འདིའི་ནང་ལ་གསལ་ཁ་འདི་ཁོང་གིས་དཔེ་གཙང་མ་གསུངས་འདུག་ཨ་ནི་བདག་ཅག་གི་སྟོན་པ་ཨ་ནི་ག་རེ་ཆོས་ཀྱི་འཁོར་ལོ་དང་པོ་ཡུལ་ཝཱ་ར་ཎ་སི་ལ་ཨ་ནི་དྲུག་པ་ཚེས་1་ནང་ལ་འདི་འདྲས་བྱས་ནས་བསྐོར་ཡོད་རེད་ཟེར་ནས། ད་འདི་ཕལ་ཆེར་ང་རང་ཚོ་གི་ད་དེ་ཡིག་ཆ་ཙམ་མ་སོང་ན་ད་དང་ཤོས་འདྲ་པོ་ཅིག་ད་ཡིག་ཆ་ལ་འཁོད་ཡ་ལ་ཡིན་ད་ཁ་ནས་ད་ལབ་བསྡད་ཡོད་རེད་བ། ཡིན་ནའི་ཁ་ནས་ལབ་རྒྱུ་དེ་ལ་ང་ཚོ་ཞེ་དྲག་ཡང་ཁོ་མཛུབ་གུ་བཙུགས་ན་བཙུགས་ས་རྙེད་ཀྱི་མ་རེད་བ། སུས་ལབ་ཀྱི་འདུག་ཟེར་ན་ཁོས་ལབ་ཀྱི་འདུག་ཁོས་ལབ་ཀྱི་འདུག་ཁོས་ལབ་ཀྱི་འདུག་ད་ཡར་མཛུབ་གུ་བཙུགས་ས་རག་གི་མ་རེད་བ། དེ་འདྲའི་ཚེ་ཡིག་ཆ་ཁོ་རང་ལ་འཁོད་སྡོད་ཡོད་དུས་ཕལ་ཆེར་འབྲུག་ཀུན་མཁྱེན་པད་དཀར་གྱི་ད་ལྟ་འཇམ་དཔལ་ཞལ་ལུང་ཤེར་ཕྱིན་གྱི་འགྲེལ་བ་འཇམ་དཔལ་ཞལ་ལུང་ནང་ལ་དྲུག་པ་ཚེས་1་ནང་ལ་གསུངས་ཡོད་རེད། དང་པོ་ཁོང་གིས་ཕལ་ཆེར་འཁོད་གནང་ཡོད་ས་རེད། འདི་ནས་འདི་ལ་རྗེས་སུ་འབྲངས་ནས་དེ་ནས་རྗེས་སུ་ད་འགྲེལ་བ་རྒྱག་མཁན་མང་ཆེ་བ་གིས་ད་དྲུག་པ་ཚེས་1་དྲུག་པ་ཚེས་1་དེ་འདྲའི་བྱས་ནས་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། རེད་བ། ཁུངས་གཏུགས་ས་འདྲ་པོ་ཅིག་ད་འདི་སྔོན་ལ་ཡོད་མེད་དེ་ཧ་གོ་མ་སོང་། ད་གང་ལྟར་མང་ཆེ་བ་ཡོད་ཡོང་འདྲ་བརྩི་ས་དེ་འདི་ལ་བརྩི་གི་འདུག་འབྲུག་ཀུན་མཁྱེན་པད་དཀར་གྱི་ཡིག་ཆ་དེ་ཕར་བཞག་ནས་དེ་འདི་ལ་དེ་ནས་དྲུག་པ་ཚེས་1་རེད་ཟེར་ལབ་ན་ཁོང་གིས་ད་དེ་འདྲ་བྲིས་ཡོད་ཙང་དེའི་རྗེས་འབྲང་བྱས་ནས་ཕལ་ཆེར་དེ་འདྲའི་འགྲོ་བསྡད་ཀྱི་ཡོད་ས་རེད། འོ་དེ་འདྲའི་འདྲ་པོ་ཅིག་རེད། རེད་བ། ད་འདི་གཞི་བཟུང་གི་དེ་འབྲུག་ཀུན་མཁྱེན་པད་དཀར་ལབ་དུས་ག་ལ་ཕལ་ཆེར་ད་དུས་རབས་16། 15 16གི་སྐད་ཆ་རེད་བ། ད་15 16ཟེར་ན་ད་རེད་བ། ད་ལྟ་དུས་རབས་21སླེབས་ས་རེད། མི་ཐོག་མང་པོ་ཅིག་འགྲོ་ས་རེད་ད། རེད་བ། དུས་རབས་15 16གི་སྔོན་གྱི་སྐད་ཆ་རེད་དོ་ད། འོ་འདི་ནས་ད་ཡིག་ཆ་དང་པོ་དེ་ད་དེ་འདྲའི་ཅིག་འཁོད་བསྡད་ཡོད་ཡིན་ས་རེད། ད་ག་ན་དྲུག་པ་ཚེས་1་ལབ་ཡ་དེ། འོ་དེ་འདྲའི་འདྲ་པོ་ཅིག་ཡིན། ད་དེ་སྤྱིར་བཏང་གི་དུས་ཚིགས་དེ་དང་ད་དེ་ང་རང་ཚོ་ཧ་གོ་ན་ཡག་པོ། ད་དེའི་སྐོར་ལ་ཡང་དེ་འདྲའི་འདྲ་པོ་ཅིག་ད་འོ་ད་དེ་འདྲ་ཡིན་ར། ད་དེའི་རྗེས་ལ་དེ་ནས་དུས་ཚིགས་འདི་འདི་རེད། ད་དེའི་རྗེས་ལ་ངོ་མ་ཆོས་ཀྱི་འཁོར་ལོ་བསྐོར་ས་དེ་ག་བ་རེད་ཟེར་ན་ས་ཆ་དང་པོ་བསྐོར་བའི་གི་དུས་ཚོད་རེད་བ། ཨ་ནི་དུས་ཚོད་དེ་ག་རེ་རེད་འདུག་དུས་ཚོད་དེ་ལ་ཁྱད་པར་འདུག་མི་འདུག་རྙོག་དྲ་འདུག་མི་འདུག་དཔྱད་ཞིབ་བྱེད་ཡ་ག་རེ་འདུག་མི་འདུག་འདི་གཅིག་བྱས། གཉིས་པ་དེ་ལ་ཨ་ནི་ད་ཆོས་འཁོར་བསྐོར་ས་དེ་རེད། བསྐོར་ས་དེ་ཝཱ་ར་ཎ་སི་ཆགས་སོང་། ཡུལ་ཝཱ་ར་ཎ་སི་རེད་བ། ད་ཡུལ་ཝཱ་ར་ཎ་སི་ཟེར་དེ་ཡང་དེ་རྙོག་དྲ་དུ་མང་པོ་འདུག་དེ་ཡིན་ན་ཆོས་ཀྱི་འཁོར་ལོ་ཡོངས་གྲགས་ལ་ད་དཔེ་ཆ་མང་ཆེ་བ་ལ་ཝཱ་ར་ཎ་སི་ལ་བསྐོར་རེད་ཟེར་ན་ཡོད་རེད། ད་དེ་རྙོག་དྲ་མི་འདུག་ད་ཝཱ་ར་ཎ་སི་འགྲིག་གི་འདུག་དེ་ཡིན་ན་ཝཱ་ར་ཎ་སི་གི་རྗེས་ལ་ཚིག་གཉིས་སླེབས་ཀྱི་རེད། འདི་ང་ཚོ་དཔེ་ཆ་མང་པོ་ལ་སླེབས་ཀྱི་རེད། ཡུལ་ཝཱ་ར་ཎ་སི་རེད་བ། ཨ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་འདི་སྐད་ཆ་ཅིག་ཡོད་རེད། ད་ཆོས་ཀྱི་འཁོར་ལོ་ག་བ་བསྐོར་རེད་ཟེར་ན་ང་རང་ཚོ་དཔེ་ཆ་འདི་ནང་ལ་ལྟ་བ་ཡིན་ན། ད་འདི་དཔེ་ཆ་འདི་ང་རང་ཚོ་གི་དཔེ་ཆ་རྐྱང་པ་མ་རེད། ད་དེ་བོད་བརྒྱུད་ནང་བསྟན་གྱི་སྐད་ཆ་རྐྱང་པ་བཤད་ཀྱི་མེད། ཐེ་ར་ཝཱ་ད་གི་དཔེ་ཆ་འདི་ཚོའི་ནང་ལ་ཡང་ཁོ་རང་ཚོ་ནང་ལ་ཡང་འདི་ཡོད་རེད། རེད་བ། ཨ་ནི་ཝཱ་ར་ཎ་སི་ག་རེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་སྐད་ཆ་ཅིག་འདུག་ཚིག་ཅིག་འདུག་འདི་ཁོ་རང་ཚོ་ནང་ལ་ཡང་ཡོད་རེད། ད་ཡིན་ནའི་མིང་འདི་ཏོག་ཙམ་འདྲ་གི་མི་འདུག་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས། ད་འདི་ལ་ཚིག་གཉིས་འདུག་ག་བ་ལ་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་ན་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ཅིག་དང་། ཆོས་འཁོར་བསྐོར་ས་གི་ཡུལ་དེ་ལ་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་ན་གང་ལྟར་ཚིག་གཉིས་ཏོག་ཙམ་འདྲ་མ་སོང་། གཅིག་འདི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ལབ་སོང་། གཅིག་འདི་གིས་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ལབ་སོང་། འདི་གཉིས་ཀ་དཔེ་ཆ་ནང་ལ་ཡང་འདོན་འདོད་ཀྱི་འདུག་ར། དེབ་དེ་དེ་ནས་ནང་ལ་ཡོད་རེད། ད་དེ་ཁུངས་གཏུགས་ས་ག་བ་ལ་ཡོད་རེད་ཟེར་ལབ་ན། ཨ་ནི་ཡང་དཔེར་ན་ཆོས་འབྱུང་དང་རྒྱལ་རབས་དང་དེ་ད་ཕྱིས་སུ་བྱུང་རྒྱུ་གི་སྐད་ཆ་བྱས། འདི་མ་ཡིན་པ་འདི་སྔོན་ནས་སྟོན་པ་བཅོམ་ལྡན་འདས་ཁོང་རང་རང་གིས་གསུངས་བཞག་རྒྱུ་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ཡིན་ན། བཀའ་འགྱུར་ནང་ལ་ཡིན་ན་ད་བཀའ་འགྱུར་ནང་ཁ་ཤས་ལ་ཡོད་རེད། རེད་བ། ད་བཀའ་འགྱུར་ནང་ནས་མདོ་སྡེ་དང་གཙོ་བོ་ཕལ་ཆེ་བ་དེ་མདོ་སྡེ་དང་འདུལ་བ་གཉིས་ནང་ལ་སླེབས་ཡོང་གི་འདུག་བ། མདོ་སྡེ་དང་འདུལ་བ་གཉིས་ཀྱི་ནང་ནས་ཀྱང་ཨ་ནི་ད་ གཙོ་བོ་མདོ་སྡེ་ལ་ཡང་མང་པོ་ཡོད་རེད། དཔེར་ན་མདོ་སྡེ་གི་ནང་ནས་ད་ང་རང་ཚོ་ཆོས་འཁོར་གྱི་མདོ་ཟེར་ཡ་ཅིག་ཡོད་རེད། ཆོས་འཁོར་མདོ། ཆོས་འཁོར་མདོ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཆོས་འཁོར་གྱི་མདོ་དེ་ནང་ལ་ཨ་ནི་ཆོས་ཀྱི་འཁོར་ལོ་སྐོར་གྱི་སྐད་ཆ་མང་པོ་ཅིག་ཡོད་རེད། ད་དེ་བཤད་དུས་ག་ལ་དེ་ཆོས་འཁོར་གྱི་མདོ་དེ་ནང་ལ་ཚིག་དེ་ལ་བར་དྲང་སྲོང་སྨྲ་བ་མ་གཏོགས་ལྷུང་བ་ཟེར་གྱི་ཐ་སྙད་དེ་ཡོང་གི་མི་འདུག་སྨྲ་བ་རྐྱང་རྐྱང་རེད། དྲང་སྲོང་སྨྲ་བ་རི་དྭགས་ཀྱི་ནང་དྲང་སྲོང་སྨྲ་བ་རི་དྭགས་དྲང་སྲོང་སྨྲ་བ་རི་ཡང་ནས་ཡང་དུ་དེ་སྨྲ་བ་སྨྲ་བ་རྐྱང་རྐྱང་སླེབས་འདུག་ད་ག་ད་དྲང་སྲོང་སྨྲ་བ་ཟེར་གྱི་ཚིག་འདི་མདོ་གི་ནང་ནས་ཨ་ནི་མདོ་ད་ལྟ་འདི་ཆོས་འཁོར་གྱི་མདོ་གཙོ་བོ་གཅིག་རེད་འདུག་གཉིས་པ་དེ་ལ་དེ་ནས་ད་ལྟ་ཡང་མངོན་པར་འབྱུང་བའི་མདོ་ཟེར་ཡ་ཅིག་ཡོད་རེད། འདི་ནང་ལ་ཡང་སྨྲ་བ་ཟེར་ནས་སླེབས་ཀྱི་འདུག་ཨ་ནི་ཡང་ད་ལྟ་མདོ་སྡེ་དགོངས་འགྲེལ་ཟེར་ཡ་ཅིག་མདོ་སྡེ་དགོངས་འགྲེལ་ནང་ལ་ཡང་སྨྲ་བ་ཟེར་གྱི་འདི་ཚིག་འདི་རྐྱང་རྐྱང་སླེབས་ཐུབ་ཀྱི་འདུག་ད་གཙོ་བོ་འདི་གསུམ་རེད་ཤག་འདུལ་བ་གི་ནང་ལ་ཡང་འདུལ་བ་ལུང་ཕྲན་ཚེགས་ཟེར་ཡ་ཅིག་ཡོད་ཡང་། འདུལ་བ་ལུང་ཕྲན་ཚེགས་ཀྱི་དེ་ནང་ལ་ཡང་དྲང་སྲོང་སྨྲ་བ་ཟེར་མཁན་ཅིག་སླེབས་ཀྱི་རེད། དེ་གཙོ་བཞི་དེ་རེད། དེ་མ་ཡིན་པའི་གཞན་དག་ད་མདོ་སྡེ་དང་འདུལ་བ་དང་ཕྱིས་སུ་བྱུང་བྱུང་ང་ཚོ་བོད་གངས་ཅན་ལྗོངས་ཀྱི་བརྩམས་བཞག་ཡོད་ཀྱི་ད་ཕྱིས་བྱུང་གི་སྐད་ཆ་ལབ་དགོས་ར། ད་ཕྱིས་བྱུང་གི་དེ་ནས་རྒྱལ་རབས་དང་ཆོས་འབྱུང་མང་ཆེ་བ་ལ་དེ་དྲང་སྲོང་ལྷུང་བ་མ་གཏོགས་སྨྲ་བ་གི་སྐད་ཆ་དེ་ཡོད་མ་རེད། དྲང་སྲོང་ལྷུང་བ་དྲང་སྲོང་ལྷུང་བ་དྲང་སྲོང་ལྷུང་བ་རྐྱང་རྐྱང་མ་གཏོགས་སྨྲ་བ་སྐད་ཆ་དེ་མི་འདུག་སྨྲ་བ་དེ་ད་གིན་ངས་ཞུས་པ་ནང་བཞིན་གྱི་མདོ་གི་ནང་ནས་གཉིས་གསུམ་ཅིག་དང་འདུལ་བ་གི་ནང་ལུང་ཕྲན་ཚེགས་ཀྱི་འགྲེལ་བ་འདི་མ་གཏོགས་སྨྲ་བ་དེ་སླེབས་ཀྱི་མི་འདུག་ར། ཡིན་ནའི་ད་ང་ཚོ་ཁུངས་གཏུགས་ས་དེ་ག་བ་གཏུགས་ཀྱི་ཡོད་ཟེར་ལབ་ན། ཨ་ནི་ཆོས་འཁོར་གྱི་མདོ་ཟེར་ཡ་ཞིག་ཆོས་འཁོར་གྱི་མདོ་དེ་ཝཱ་ར་ཎ་སི་ཁོ་རང་ལ་གསུངས་པ་ཡིན་ཙང་། ད་འདི་གཞི་ལ་བཞག་དགོས་རེད་བ། འདི་ལ་གཞི་བཞག་དགོས་དུས་འདི་ནང་ལ་དྲང་སྲོང་སྨྲ་བ་ཟེར་ནས་སླེབས་ཡོང་གི་འདུག་རེད་བ། འདི་ཡིན་ཙང་འདི་གཞི་བཟུང་གི་ད་ཅིག་འགྲོ་བཞག་ན་ཟེར་ལབ་ནས་ད་དེ་འདྲས་ཅིག་ང་རང་གི་སྒེར་གྱི་སྐད་ཆ་ཡིན། ད་འདི་ང་རང་སྒེར་གྱི་བསམ་འཆར་དཔེར་ན་དཔྱད་ཞིབ་བྱས་དུས་འོ་ལ་བསམ་བློ་བཏང་ཡོང་དུས་ག་ལ། ད་ང་རང་ཚོ་ཁ་ནས་མར་བཤད་ན་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་མ་གཏོགས་དྲང་སྲོང་ལྷུང་བ་ཟེར་སྤྱིར་བཏང་ད་གཉིས་ཀ་བེད་སྤྱོད་བཏང་གི་འདུག་མདོ་དང་བསྟན་བཅོས་མང་པོ་ཅིག་ནང་ལ་འདི་གཉིས་ཀ་སླེབས་ཀྱི་འདུག་བ། གང་ལྟར་ཕྱིས་འབྱུང་གི་དཔེ་ཆ་མང་ཆེ་བ་ལ་དྲང་སྲོང་ལྷུང་བ་མ་གཏོགས་སྨྲ་བ་ཟེར་མཁན་དེ་ཐོན་གྱི་མ་རེད། རེད་བ། རྒྱལ་རབས་ཆོས་འབྱུང་ག་བ་ཡིན་ན་ཡང་ལྷུང་བ་མ་གཏོགས་སྨྲ་བ་དེ་མི་འདུག་སྨྲ་བ་དེ་ད་མདོ་ཡི་སྐད་ཆ་རེད་འདུག་ར། མདོ་དང་འདུལ་བ་ནང་ནས་ད་ཕྲན་ཚེགས་ཟེར་དེ་མ་གཏོགས་དཔེ་ཉུང་ཉུང་ཅིག་ལ་རེད། འདི་ནང་ནས་ཀྱང་དེ་ནས་ད་ལྟ་ག་རེ། ཆོས་འཁོར་གྱི་མདོ་ཁོ་རང་ནང་ལ་སྨྲ་བ་དེ་ཐོན་གྱི་ཡོད་ཙང་། ནམ་རྒྱུན་ང་རང་ཡིན་ན་ལ་ཡིན་ན་ང་རང་སྒེར་གྱི་ཡིན་ན་ཚིག་འདི་དྲང་སྲོང་སྨྲ་བ་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་མ་གཏོགས་དྲང་སྲོང་ལྷུང་བ་ཟེར་དེ་ངས་ཚིག་འདི་བེད་སྤྱོད་བཏང་གི་མེད། རེད་བ། བྲིས་དུས་གང་ལ་ཡང་ང་རང་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་དཔེར་ན་ཀརྨ་ཕུན་ཚོགས་ཀྱི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ནས་བྲིས་པ་དགེ་ལེགས་འཕེལ། དེ་ནས་དེ་རེད་མ་གཏོགས་ཡང་ཀརྨ་ཕུན་ཚོགས་ཀྱི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ངས་ཚིག་འདི་བེད་སྤྱོད་བཏང་གི་མེད། རེད་བ། རྒྱུ་མཚན་ག་རེ་ཟེར་ངས་ད་ཡིན་ཞུས་ཡིན་པ། ད་སྤྱིར་བཏང་ད་གཉིས་ཀ་འགྲིག་གི་འདུག་དེ་ཡིན་ན་ང་རང་འདི་ཁུངས་བཙན་པོ་དེ་ང་འདི་ལ་བརྩི་གི་ཡོད་ལ་ཡིན། གང་ཟེར་ན་ད་སྨྲ་བ་དེ་ཁུངས་བཙན་པ་རེད། གང་ཟེར་ན་ཆོས་འཁོར་གྱི་མདོ་དེ་གསུང་ས་དེ་ཝཱ་ར་ཎ་སི་ཁོ་རང་ལ་ཡིན་ཙང་འདི་ནང་ལ་སྨྲ་བ་མ་གཏོགས་ལྷུང་བ་གི་ཚིག་དེ་འདོན་གི་མི་འདུག་འདི་གཞན་དག་ཁ་ཤས་ཤིག་འདུག་གཉིས་གསུམ་ཅིག་ལ་འདུག་ཡིན་ན་ད་གཙོ་བོ་འདི་གཞི་ལ་བཞག་ནས། ཨ་ནི་འདི་བྱེད་ཀྱི་ཡོད་ཟེར་འདི་ཞུ་ཡས་དེ་འདི་ཡིན་ར། ད་ཡིན་ན་ནི་འགྲེལ་བཤད་དེ་གཉིས་ཀ་ལ་རྒྱག་ཡས་འདུག་དྲང་སྲོང་སྨྲ་བ་ལ་ཡང་འགྲེལ་བཤད་རྒྱག་ཡས་འདུག་ལྷུང་བ་ལ་ཡང་འགྲེལ་བཤད་རྒྱག་ཡས་འདུག་ར། ཨ་ནི་དྲང་སྲོང་ལྷུང་བ་ཟེར་ཡས་དང་མ་ལྷུང་བ། དྲང་སྲོང་ཟེར་ཡས་དེ་ད། དྲང་སྲོང་ཟེར་ཡས་དེ་སྤྱིར་བཏང་ཡང་དྲང་སྲོང་ལ་དྲང་སྲོང་གཉིས་འདུག་ཨ། དྲང་སྲོང་ཆེན་པོ་དང་དྲང་སྲོང་ཆུང་ཆུང་། དྲང་སྲོང་ཆེན་པོ་དེ་སྟོན་པ་བཅོམ་ལྡན་འདས་རེད། དྲང་སྲོང་ཆུང་ཆུང་དེ་ཉན་རང་དགྲ་བཅོམ་པ་དེ་ཚོ་རེད། ར། ཉན་རང་དགྲ་བཅོམ་པ་དེ་དྲང་སྲོང་ཆུང་ཆུང་རེད། རང་སངས་རྒྱས་དང་རང་རྒྱལ་དེ་ཚོ་དགྲ་བཅོམ་ཆུང་ཆུང་ལབ་ཀྱི་འདུག་འདི་རེད་དྲང་སྲོང་། དྲང་སྲོང་སྨྲ་བ་ཟེར་དེ། སྨྲ་བ་ཟེར་དེ་ལ་ཡང་དོན་དག་གཉིས་ལ་འགྲེལ་བཤད་རྒྱག་གི་འདུག་སྨྲ་བ་ཟེར་ད་གིན་ངས་ཞུས་པ་ནང་བཞིན་དྲང་སྲོང་ཆེན་པོ་ཡིན་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའམ་ཆོས་གསུངས་པ་ཡིན་ཙང་སྨྲ་བ་ལབ་འདུག་དྲང་སྲོང་ཆུང་ཆུང་ཡིན་ན་རང་སངས་རྒྱས་500་དེ་ཚོ་ག་དུས་ཡིན་ན་ཡང་ཝཱ་ར་ཎ་སི་ལ་ཨ་ནི། འདི་ཆོས་ཀྱི་བགྲོ་གླེང་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ཡི་དྲང་སྲོང་སྨྲ་བ་ཟེར་དེ་ཡང་འགྲེལ་བཤད་ཅིག་རྒྱག་གི་འདུག་དེ་ནས་དྲང་སྲོང་ལྷུང་བ་ཟེར་ན་ཡང་ད་ག་རང་རེད། ལྷུང་བ་ཟེར་དེ་དྲང་སྲོང་དེ་ད་གིན་དྲང་སྲོང་ད་ག་རང་རེད། དགྲ་བཅོམ་པ་དེ་ཚོ་དང་རང་སངས་རྒྱས་དེ་ཚོ་རེད་དོ། རང་སངས་རྒྱས་དེ་ཚོ་དཔེར་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འཛམ་བུ་གླིང་འདིའི་ནང་ལ་མ་ཕེབས་པའི་སྔོན་ལ་ཨ་ནི་ཝཱ་ར་ཎ་སི་ལ་ཨ་ནི་རང་སངས་རྒྱས་500་དེ་འདྲ་བཞུགས་ནས་ཟད་པར་མེ་ཡི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བསྡད་དུས་ག་ལ། ཨ་ནི་ད་འཛམ་བུ་གླིང་འདིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཕེབས་རན་འདུག་ད་ཟེར་ལ་ནམ་མཁའ་ནས་མར་རང་བཞིན་སྒྲ་གྲགས་ཡོང་གི་རེད་ཟེར་གི་འདུག་སྒྲ་གྲགས་ཡོང་དུས་ག་ལ་དེ་ནས་དགྲ་བཅོམ་པ་དེ་ཚོ་སྤྱིར་བཏང་དགྲ་བཅོམ་པ་དང་རང་སངས་རྒྱས་ལབ་པ་རེད། རང་སངས་རྒྱས་ཟེར་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་མ་བཞུགས་པའི་གི་དུས་ཚོད་ཅིག་དང་ཡང་ན་སྟོན་པ་སངས་རྒྱས་ཀྱིས་ཆོས་མ་གསུང་རྒྱུ་གི་དེ་འདྲའི་གི་དུས་ཚོད་ཅིག་ལ་མ་གཏོགས་རང་སངས་རྒྱས་དེ་ཚོ་ཕེབས་ཀྱི་ཡོད་མ་རེད་ཟེར་ལབ་ནས་ང་ཚོ་དཔེ་ཆ་དེ་ཚོ་ནང་ལ་དེ་འདྲའི་གསལ་ཁ་ཡོད་རེད། ཡིན་ན་ཡང་འདི་མཐའ་གཅིག་ཏུ་ཁྱབ་པ་ཡོད་ས་མ་རེད། རེད་བ། ཁྱབ་པ་མེད་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ། དཔེར་ན་ང་རང་ཚོ་གི་ད་ལྟ། རེད་བ། སྟོན་པ་ཞལ་བཞུགས་པའི་ཁ་ཐུག་ལ་ཡང་དྲང་སྲོང་དེ་འདྲས་དང་ཨ་ནི་རང་སངས་རྒྱས་དང་མང་པོ་ཞིག་ཡོད་རེད། ཡིན་ནའི་ཁོ་ཚོ་མངོན་གསལ་དོད་པོ་བྱས་ནས་དེ་འདྲས་བཞུགས་ཀྱི་ཡོད་མ་རེད། དེ་སྐད་ཆ་དེ་དེ་འདྲས་ཞིག་བྱུང་གི་འདུག་བ། འོ་དེ་འདྲས་ཡིན་པ་གང་ཚ་ད་འདི་རེད། ད་དེ་འདྲས་བྱས་ནས་སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་འདིའི་ནང་ལ་མ་ཕེབས་པའི་སྔོན་ལ་ཡང་ཨ་ནི་ཝཱ་ར་ཎ་སི་ལ་ད་ལྟ་དྲང་སྲོང་500་དེ་འདྲས་མེ་ཟད་པར་མེའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བསྡད་དུས་ག་ལ། ནང་པ་ནས་མར་ལྷ་དེ་ཚོ་གིས་སྒྲ་བསྒྲགས་ནས། ཨོ་ད་དེ་རིང་ནས་དཔེར་ན་ལོ་ག་ཚོད་ཀྱི་ལོ་10་15་མེད་ན་ལོ་10་12་ཀྱི་རྗེས་ལ། ལོ་གཅིག་གཉིས་རྗེས་ཀྱི་རྗེས་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་ཡོང་གི་ཡོད་རེད་ད་ཟེར་བརྡ་བཏང་དུས། དེ་ནི་ཁོ་རང་ཚོ་ཧ་གོ་འགྲོ་གི་རེད་ཟེར་གྱི་འདུག་ཨོ་ད་ང་ཚོ་གི་དུས་ཚོད་དེ་གི་དུས་ཚོད་མ་རེད། ད་སྟོན་པ་ཤཱཀྱ་ཐུབ་པ་ཕེབས་ཡོང་གི་ཡོད་ཙང་ཨ་ནི་ང་ཚོ་ད་ང་རང་ཚོ་ས་ལ་ལོག་འགྲོ་དགོས་ཀྱི་འདུག་བསམ་ནས་འདི་དྲན་ནས། ཨ་ནི་སོ་སོ་ཏིང་ངེ་འཛིན་ལ་སྙོམས་པར་ཞུགས། མེའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་དུས་ག་ལ་ཁོ་ཚོ་སོ་སོ་གི་སྐུ་ལུས་དང་དེའི་གཟུགས་པོ་དེ་ཚོ་ཆ་ཚང་མེ་སྲེག་བཏང་། མེ་སྲེག་བཏང་ནས་དེ་སྐུ་དང་རུས་པ་དེ་ཚོ་ཆ་ཚང་མེར་སྲེག་བྱས་ནས། མཐའ་མ་ལ་ད་དེའི་སྐུ་རུས་དང་སྐུ་གདུང་དང་དེ་ཚོ་ཆ་ཚང་མར་ས་ལ་ཟགས་སོང་ཟགས་ཡོང་གི་ཡོད་ས་རེད། དེ་ཟགས་སོང་གི་འདུག་བ་ལ། དེ་ནས་འདི་གཡས་གཡོན་གྱི་མི་དེ་ཚོས་ཨོ་དྲང་སྲོང་མར་ས་ལ་ལྷུང་སོང་། མར་ས་ལ་ཟགས་སོང་ཟེར་འདི་སྐད་ཆ་དེ་རེད་ཟེར་ལབ་ཀྱི་འདུག་བ། དེ་འགྲེལ་བཤད་རྒྱབ་སྟངས་དེ་འདི་རེད་ཤག་འོ་དེ་འདྲ་ཡིན་ཙང་དེ་གི་དྲང་སྲོང་ལྷུང་བ་ཟེར་ཡ་དང་དྲང་སྲོང་སྨྲ་བ་གང་ལྟར་གཉིས་ཀ་ལ་འགྲེལ་བཤད་རྒྱབ། མདོ་དང་བསྟན་བཅོས་གཉིས་ཀ་ལ་དེ་འགྲེལ་བཤད་འདུག་ར། ཨ་ནི་ད་དྲང་སྲོང་ལྷུང་བ་ཟེར་ཡ་གི་ཚིག་དེ་ཤུགས་ཆེན་པོ་དེ་ག་བ་ལ་བྱུང་གི་ཡོད་རེད་ཟེར་ལབ་ན། ད་ལྟ་མདོ་རྒྱ་ཆེར་རོལ་པའི་མདོ་ཟེར་ཡ་ཅིག་ར། རྒྱ་ཆེར་རོལ་པའི་མདོ་དེ་དང་སྟོན་པ་བཅོམ་ལྡན་འདས་ཀྱི་ད་རྣམ་ཐར་རྒྱས་ཤོས་དེ། མདོ་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་རྒྱས་ཤོས་དེ་མདོ་རྒྱ་ཆེར་རོལ་པའི་མདོ་རེད། འདི་ནང་ལ་དྲང་སྲོང་ལྷུང་བ་མ་གཏོགས་སྨྲ་བ་ཟེར་མཁན་དེ་ད་ཚིག་ཁྱོན་ནས་ཐོན་གྱི་ཡོད་མ་རེད། རེད་བ། འོ་ད་དེ་འདྲ་ཡིན་ཙང་གང་ལྟར་གཉིས་ཀ་ལ་རྒྱབ་སྐྱོར་གྱི་ཡིག་ཆ་དེ་གཉིས་ཀ་ལ་འདུག་རྒྱབ་ལ་ད་དྲང་སྲོང་ལྷུང་བ་གི་གཙོ་བོ་ཡིག་ཆ་དེ་ཨ་མ་དེ་མདོ་རྒྱ་ཆེར་རོལ་པའི་མདོ་རེད། དྲང་སྲོང་སྨྲ་བ་གི་རྒྱབ་སྐྱོར་ཨ་མ་དེ་ཡིག་ཆ་དེ་ཨ་ནི་ཆོས་འཁོར་གྱི་མདོ་དང་དགོངས་འགྲེལ་དང་། མདོ་སྡེ་མངོན་པར་འབྱུང་བའི་མདོ་དང་འདི་ཚོ་རེད། ར་འདུལ་བ་ལུང་ཕྲན་ཚེགས་ནང་ལ་ཡོད་རེད་སྨྲ་བ་དེ་རེད་བ། དེ་མ་ཡིན་པའི་གི་གཞན་དག་ད་དྲང་སྲོང་ལྷུང་བ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱིས་སུ་བོད་ལ་བརྩམས་བཞག་ཡོད་གི་གང་ལྟར་བོད་ཀྱི་མཁས་པས་བརྩམས་བཞག་ཡོད་གི་དཔེ་ཆ་རྒྱལ་རབས་ཆོས་འབྱུང་ག་བ་ལ་ཡིན་ན་ཡང་ལྷུང་བ་མ་གཏོགས་སྨྲ་བ་ཟེར་མཁན་དེ་མང་ཆེ་ལ་ཡོད་མ་རེད། ལྷུང་བ་རྐྱང་རྐྱང་རེད། དེ་ཕྱིས་འབྱུང་གི་སྐད་ཆ་བཤད་ཡིན་པ། འོ་དེ་འདྲས་རེད། འོ་དེ་འདྲས་ཅིག་རེད་ཀྱི་འདུག་ད་དེ་འདྲས་ཡིན་ཙང་དྲང་སྲོང་ལྷུང་བ། ཨ་ནི་དྲང་སྲོང་སྨྲ་བ། ད་དེ་ག་འདྲས་ཅིག་ཆགས་རེད་ཟེར་ན། ད་ཡང་ང་ཚོ་ཁུངས་གཏུགས་ན་ཡང་ག་བ་ལ་འགྲོ་དགོས་འདུག་ཟེར་ན་ཡང་། དེ་ལེགས་སྦྱར་གྱི་ཚིག་ལ་འགྲོ་གི་འདུག་ཨ། ལེགས་སྦྱར་གྱི་ཚིག་ལ་ག་རེ་འདུག་ཟེར་ན། དྲང་སྲོང་སྨྲ་བ་དང་དྲང་སྲོང་ལྷུང་བ་གཉིས་ཀ་ལེགས་སྦྱར་ཚིག་ལ་འདུག་ཡང་། རེད་བ། དེ་འདྲས་ཡིན་ཙང་གཉིས་ཀ་ནོར་བ་གང་ཡང་མ་རེད། དྲང་སྲོང་སྨྲ་བ་ལབ་དུས་ག་ལ་ཨ་ནི་གང་ཟག་རི་ཤི། རི་ཤི་ཟེར་ཡ་དེ་དྲང་སྲོང་ལ་འགྱུར་གི་འདུག་ཨ། ཨ་ནི་སྨྲ་བ་ཟེར་ཡ་དེ་རི་ཤི་ཝ་དན་ཟེར་ཡ་དེ་རེད། ཝ་དན་ཟེར་ན་བཤད་པ་ལ་རེད། སྨྲ་བ། རི་ཤི་ཝ་དན། དྲང་སྲོང་ལྷུང་བ་ཟེར་ཡ་དེ་རི་ཤི་པ་ཏན། པ་ཏན་ཟེར་ཡ་དེ་མར་ས་ལ་ལྷུང་བ། ལྷུང་བ་ལབ་ཀྱི་འདུག་པ་ཏན་ཟེར་ན་ས་ལ་ལྷུང་བ་ལ་རེད། གང་ལྟར་རི་ཤི་པ་ཏན་དང་རི་ཤི་ཝ་དན། ཝ་དན་ཟེར་ན་སྐད་ཆ་བཤད་པའི་སྐད་ཆ་རེད། སྨྲ་བ་ཆགས་སོང་། ལྷུང་བ་ཟེར་ཡ་དེ་ཨ་ནི་པ་ཏན་ཆགས་སོང་། ད་དེ་གཉིས་ཀ་ཡང་མདོ་སྡེ་བསྟན་འགྱུར་བཀའ་འགྱུར་ནང་ལ་དེ་ནས་ཐོན་ཡོང་གི་འདུག་འདི་རྐྱང་པ་མ་ཡིན་པ། ད་དེ་ལེགས་སྦྱར་དང་པཱ་ལི་གཉིས་ལ་ཚིག་ཁ་ཁ་ཞིག་ཡོང་གི་འདུག་པཱ་ལི་དང་ལེགས་སྦྱར་སྐད་གཉིས་ཏོག་ཙམ་མཐུན་གྱི་མེད་པ་ཡིན་ཙང་ལེགས་སྦྱར་སྐད་ལ་ནི་རི་ཤི་ལབ་ཀྱི་འདུག་ཨ་ནི་པཱ་ལི་སྐད་ལ་རི་ཤི་ལབ་ཀྱི་མི་འདུག་པཱ་ལི་དེ་ཚོ་གི་ར་གི་སྒྲ་དེ་སླེབས་ཡོད་ས་མ་རེད། པཱ་ལི་སྐད་ལ། པཱ་ལི་ལ་ཡང་ར་དེ་མ་སླེབས་པ་ཡིན་ཙང་ཨི་ཤི་ལབ་བཞག་ཡོད་དོ། རི་ཤི་པ་ཏན་དང་ཨི་ཤི་པ་ཏན། ཁོ་ཚོ་གི་པཱ་ལི་གི་སྐད་ཐོག་ལ་ཡང་ཨི་ཤི་པ་ཏན་ཟེར་ཏེ། དེ་དེང་སང་ཡང་ད་ལྟ་ང་རང་ཚོ་ཝཱ་ར་ཎ་སི་ནང་ལ་ཕར་སར་ནཱཐ་གཡས་གཡོན་དེ་ལ་སའིན་བོར་ཌི་དེ་འདྲས་འདུག་ཨ། སའིན་བོར་ཌི་དེ་འདྲའི་ནང་ལ་བྲིས་འདུག་ད་ཨི་ཤི་པ་ཏན་མིར་ག་དཱ་ལབ་ནས་བྲིས་འདུག་ཨ། བོར་ཌི་ཁོ་རང་ལ་དཔེ་གསལ་པོ་བྲིས་འདུག་ཨི་ཤི་པ་ཏན། དེ་པཱ་ལི་གི་ཚིག་རེད་དོ། ད་ལེགས་སྦྱར་ཁོ་རང་བྱས་ན་རི་ཤི་པ་ཏན་ཟེར་ཏེ། གང་ལྟར་རི་ཤི་ཝ་ད་ན་དང་རི་ཤི་པ་ཏན་གང་ལྟར་ལེགས་སྦྱར་ཁོ་རང་ལ་གཉིས་ཀ་དེ་སླེབས་ཡོང་གི་ཡོད་ཙང་། གང་ལྟར་འདི་ནོར་རེད་ཟེར་ལབ་ན་མ་རེད་རོ། ཡིན་ནའི་ད་སོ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 ་གི་ཡིག་ཆ་ཟིན་ས་ཅིག་སྐད་ཆ་རེད་དོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་འདི་འདྲའི་གི་ས་ཆ་དེ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་བ། ཨ་ནི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་དང་དྲང་སྲོང་ལྷུང་བ་རི་དྭགས། ད་རི་དྭགས་ཀྱི་ནགས་ལ་ཡང་ལོ་རྒྱུས་མང་པོ་འདུག་ད་འདི་བཤད་མ་དགོས་པ་བྱས་རོ། དེ་དུས་ཚོད་བཀག་རོགས་རེད་འདུག་རོ། དུས་ཚོད་རིང་པོ་འདུག་གང་ལྟར་རི་དྭགས་ཀྱི་ནགས་ལ་གང་ལྟར་རི་དྭགས་ཤ་བ་ཅིག་གིས་ཨ་ནི་སྦྱིན་པ་བཏང་ནས། ཨ་ནི་སེམས་ཅན་མང་པོ་ཅིག་ལ་སྲོག་བསྐྱབས་པའི་གི་རང་གི་སྲོག་བློས་བཏང་ནས། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་སྐུ་ངོ་མ་གི་ད་བྱང་ཆུབ་སེམས་དཔའ་སློབ་པ་ལམ་གྱི་གནས་སྐབས་ལ་ཤ་བ་ཅིག་ལ་སྐྱེ་བ་བཞེས་ནས། ཨ་ནི་ཁོང་རང་གི་ལུས་སྲོག་དེ་ཕར་བཏང་ནས་གཞན་ཤ་བ་གཞན་དག་དེ་ཚོ་སྲོག་བསྐྱབས་ཡིན། དེ་འདྲས་ཀྱི་ལོ་རྒྱུས་འདུག་བ། འདི་གི་ཆ་ནས་ས་ཆ་དེའི་མིང་ལ་ཡང་རི་དྭགས་ཀྱི་ནགས་ཟེར་ཡ་དེ་ད་ག་འདྲ་ཤ་བ་དང་འབྲེལ་བ་ཡོད་པའི་སྐད་ཆ་རེད་འདུག་ད་དེ་འདྲས་རེད། ད་དེ་འདྲས་ཀྱི་ས་ཆ་དེ་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་ཡ་དེ་ད་འདི་རེད་རེད་བ། ད་ཡང་རྙོག་དྲ་འདི་ལ་ཐུག་སོང་ཡ། ད་འགྲིག་གི་འདུག་ཡ། བསྐོར་ས་དེ་ཝཱ་ར་ཎ་སི་དྲང་སྲོང་ལུང་བ། ད་ཡང་ཡ་ཞིབ་ཆ་འགྲོ་ཡོང་དུས་ག་ལ་དཔེ་དཀའ་ལས་ཡོད་ད། ད་འོ་ན་བསྐོར་ན་བསྐོར་སོང་། བསྐོར་ས་ས་ཆ་མགོ་མ་ཏག་ཏག་དེ་ག་བ་རེད། དེ་ལ་རྙོག་དྲ་ཞེ་པོ་ཡོད་རེད་ད། ཁ་ཤས་ཀྱིས་ཟེར་ན་འདི་ལ་རེད། ཁ་ཤས་ད་འདི་རྙོག་དྲ། ད་འདི་ཡང་ཞིབ་ཆ་འགྲོ་མ་དགོས་པ་ཞིག་རེད། ད་འདི་རྙོག་དྲ་མང་པོ་ཡོད་རེད། འདི་ལ་རེད་འདི་ལ་མ་རེད་ཟེར་ད་འདི་མང་པོ་འདུག་ད་འདི་ང་ཚོ་ཞིབ་ཆ་འདི་འགྲོ་མ་དགོས་པ་ཞིག་རེད། ད་འདི་མ་ཝཱ་ར་ཎ་སི་སླེབས་སོང་ཕར་རང་མཐོང་གི་རེད། ས་ཆ་ངོ་མ་བསྐོར་ས་ག་བ་རེད། འདི་ཡང་རྙོག་དྲ་ཡོད་རེད། ད་གང་ལྟར་ཏག་ཏག་འདི་རེད་ཟེར་ངོས་ཟིན་ཐུབ་ཀྱི་མི་འདུག་རེད་བ། འོ་འདི་འདྲས་ཅིག་རེད། གང་ལྟར་རང་ཝཱ་ར་ཎ་སི་ཡིན་པ་འདི་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་བྱེད། འོ་ད་འདི་འདྲས་རེད། ད་འདི་ལ་ཨ་ནི་ད་བསྐོར་ས་འདི་བྱེད། ད་ག་རེ་བསྐོར་རེད་ཟེར་ལབ་ན་ཆོས་ཀྱི་འཁོར་ལོ་ད་ངོ་མ་འདི་ད་དེ་རིང་ང་ཚོ་གི་དུས་ཚོད་འདི་འདི་རེད། ད་ག་རེ་བསྐོར་རེད་ཟེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་རེད་ཟེར་ལབ་རེད་ད། ཡུལ་ཝཱ་ར་ཎ་སི་ལ་ག་རེ་དྲང་སྲོང་ལུང་བ་རི་དྭགས་ཀྱི་ནགས་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་སོང་། ད་བདེན་བཞིའི་ཆོས་འཁོར་བསྐོར་རེད་ཟེར་ལབ་དུས་ག་ལ་ད་ཆོས་འཁོར་ཟེར་ཡ་དེ་ཡང་དཔེ་མ་སྲིད་པའི་དོན་དག་ཟབ་པོ་དེ་རྒྱ་ཆེ་བོ་དེ་འདྲའི་སྐད་ཆ་ཅིག་རེད་དོ། ནམ་རྒྱུན་དེ་འདྲའི་རེད་མི་འདུག་འདིའི་ནང་ནས་ཡང་བདེན་བཞིའི་ཆོས་འཁོར། ད་བདེན་བཞིའི་ཆོས་འཁོར་དེ་ཡང་ག་རེ་རེད་ཟེར་ན་ཐེག་པ་ཐུན་མོང་ཟེར་ནས་གསུང་གི་འདུག་ད་ཐེག་པ་ཐུན་མོང་གསུང་དུས་ག་ལ་ད་ང་ཚོ་ཉན་ཐོས་ཐེག་པ་རེད། རང་རྒྱལ་ཐེག་པ་རེད། བྱང་ཆུབ་སེམས་དཔའི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་ཆ་ཚང་ལ་ཐུན་མོང་ལ་ཡོངས་སུ་གྲགས་པའམ་ཐུན་མོང་གི་ཁས་ལེན་ཡ་དང་ཐུན་མོང་ལ་ཕར་འགྲོ་ཡ་ཅིག་དང་། འོ་དེ་འདྲས་ཅིག་ལ་ཨ་ནི་ཐེག་པ་ཐུན་མོང་ཟེར་ལབ་ཡོད་དོ། དེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་རྐྱང་པ་མ་རེད་དྲོ། མ་ཧཱ་ཡ་ན་རྐྱང་པ་མ་རེད་དྲོ། ཐེ་ར་ཝཱ་ད་དང་བཅས་པ་ཆ་ཚང་གི་ཁས་བླངས་ཡ་དེ་ལ་དེ་འདྲས་ཐུན་མོང་། ད་འདི་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་འདི་རེད་བཞག་འདིའི་ནང་ནས་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་ཡང་འདི་རང་རེད་དོ། བདེན་པ་བཞི་ཟེར་ཡ་དེ་བདེན་བཞི། འོ་ད་འདི་བཞག་ད་བདེན་བཞི་ཟེར་ཡ་དེ་དཔེ་མ་སྲིད་ཀྱི་ད་གིན་ངས་གོང་དུ་ཞུས་པ་ཟབ་པ་དང་རྒྱ་ཆེ་བ་དཔེ་ཟབ་པོ་རེད་ཤག་གཏིང་ཟབ་པོ། ད་འདི་ང་ཚོ་གཞུང་བཤད་དང་སྤྱི་བཤད་དང་འདི་འདྲས་བྱས་ནས་འགྲོ་བ་ཡིན་ན་ད་བཤད་ན་ཡང་དཔེ་མ་སྲིད་ཀྱི་མང་པོ་ཡོད་རེད་ལ། ཨ་ནི་བཤད་མཁན་གྱིས་བཤད་ཀྱི་རེད། དེ་ནས་གོ་མཁན་གྱིས་གོ་ཐུབ་ཀྱི་མ་རེད་རོ། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ད་རོ། འདི་འདྲ་ཡིན་ཙང་ཟབ་པ་བཤད་ཐུབ་ཀྱི་མི་འདུག་བཤད་ན་ཡང་དུས་ཚོད་རྫོགས་རོགས་རེད། གོ་མཁན་གྱིས་གོ་གི་མ་རེད་རོ། བཤད་མཁན་ཁོ་རང་གིས་ཨ་ལས་དང་པོ་ཡག་པོ་བཤད་ཤེས་ཀྱི་ཡོད་མ་རེད། ཉན་མཁན་གྱིས་ཡག་པོ་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དུས་ཚོད་འཕྲོ་བརླག་ཅིག་མ་གཏོགས་ཞེ་དྲག་ཞེ་དྲག་ཅིག་ཡོང་གི་མི་འདུག་ད་ཡིན་ན་ཡང་ངས་ཀྱིས་ད་ལྟ་མདོར་བསྡུས་བྱས་ནས་ང་རང་གི་བདེན་བཞི་ཟེར་གྱི་ཡོད་རོ། དེ་ང་རང་ཚོ་དཔེ་ཆ་ལ་ཕར་མ་འགྲོ་ནས་རོ། དཔེ་ཆ་ལ་ང་ཚོ་དཔེར་ན་ག་རེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། སྡུག་བསྔལ་བདེན་པ་དེ་འདྲས་རེད། ཀུན་འབྱུང་བདེན་པ་དེ་འདྲས་རེད། འགོག་པའི་བདེན་པ་རེད། འགྲེལ་བཤད་བརྒྱབ་ནས་ད་དཔེ་ཆ་གི་གཞི་བཟུང་བྱས་ནས་མཚན་ཉིད་དང་དབྱེ་བ་རྣམ་གཞག་འདི་འདྲས་བྱས་ནས་འགྲོ་བ་ཡིན་ན་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད་ཤག་འདི་ང་ད་གིན་གོང་དུ་ཞུས་པ་ཚོ་ངས་ཞུ་ཤེས་ཀྱི་མི་འདུག་ལ། གོ་མཁན་གྱིས་ཞེ་དྲག་གོ་གི་མ་རེད་རོ། ད་དེ་འདྲ་ཡིན་ཙང་འདི་འདྲའི་གི་དཔེ་ཆ་ལ་ཕར་འགྲོ་མ་དགོས་པ་བྱས་རང་རང་སོ་སོ་གི་ཉམས་མྱོང་གི་ཐོག་ནས་རང་གི་ཚོར་བ་དང་སྦྱར་ནས་སོ་སོ་གི་མི་ཚེ་གི་འཚོ་བ་དང་སྦྱར་ནས་ཨ་ནི་བདེན་པ་བཞི་ཟེར་མཁན་དེ་ག་འདྲས་ཅིག་ལ་སྦྱར་ག་ཟེར་ནས་སྦྱར་ན། དེ་འདི་ང་ཚོ་ཡང་འདི་གལ་ཆེན་པོ་ཅིག་རེད་ཤག་བསམ་སོང་། ངས་བསམ་ན། དུས་རྒྱུན་ང་ཚོ་དཔེ་ཆ་ལ་རྐྱང་རྐྱང་ཕར་འགྲོ་སྡོད་ཀྱི་ཡོད་ར། དཔེ་ཆ་ནང་ལ་འདི་འདྲས་རེད། འདི་འདྲས་རེད། སྡུག་བསྔལ་བདེན་པ་འདི་འདྲས་རེད། ཀུན་འབྱུང་བདེན་པ་དབྱེ་བ་འདི་འདྲས་རེད། མཚན་ཉིད་དབྱེ་བ་འདི་ལ་དབྱེ་བ་འདི་འདྲས་ཡོད། གཅིག་གཅིག་རེད། གཉིས་གཉིས་རེད། མང་ཐག་ཆོད་རྒྱས་བཤད་སྟོང་བཤད་བཤད་བཞག་ར། ཡིན་ནའི་མགོ་ནས་ཚོས་ཀྱི་མི་འདུག་དོན་དག་ག་རེ་ལབ་ཀྱི་ཡོད། མཐའ་མ་ལ་སོ་སོ་གིས་བཤད་ནི་བཤད་སོང་། ག་རེ་བཤད་སོང་། དོན་དག་རྡོག་རྡོག་ག་རེ་ཟེར་ན་ཧ་གོ་ཡ་མེད་པ། གནད་འགག་ག་རེ་རེད་ཟེར་ན་དེ་ཧ་གོ་ཡ་མེད་པ། འདི་འདྲས་མང་པོ་ཅིག་ལྷག་བསྡད་ཀྱི་འདུག་བ། དེ་འདྲས་མ་ཡིན་པ་བྱས་ང་རང་ཚོ་སོ་སོ་གི་ནམ་རྒྱུན་གྱི་འཚོ་བ་དང་སྦྱར་ནས་སོ་སོ་གི་ནང་ལ་ཅིག་ཕར་ཕྱི་ལ་རྐྱང་རྐྱང་མ་ཡིན་པ་བྱས་ཕྱི་གི་རྐྱང་རྐྱང་མ་ཡིན་པ་སོ་སོ་ད་ནང་ལ་ཅིག་སྦྱར་ནས་སོ་སོ་གི་བསམ་བློ་བཏང་སྟངས་དང་སོ་སོ་གི་ནམ་རྒྱུན་ཚོར་ས་ཡོད་འདོད་པ་ཅིག་ཟུག་ས་ཡོད་འདོད་པ་ཅིག་ངོས་ཟིན་ས་ཡོད་འདོད་པ་ཅིག་འོ་དེ་འདྲས་ཅིག་ལ་སྦྱར་ནས་ཨ་ནི་བདེན་པ་བཞི་དེ་ཅིག་ཤེས་ཐུབ་པ་ཡིན་ན་སོ་སོ་ལ་ཡང་ཕན་ཐོགས་ཡོད་པ་ཅིག་མི་ལ་ཡང་གོ་ཡ་ཡོད་པ་ཅིག་མི་གིས་ཡང་བསམ་བློ་བཏང་ས་ཅིག་རག་གི་ཡོད་རེད། དཔེར་ན་ད་མི་སྐྱ་ཕོ་མོ་དེ་ཚོ་ལ་བདེན་བཞི་གི་ཆོས་སྐོར་ང་རང་ཚོ་གི་གཞུང་ནས་བཤད་བཞག་ཆོག་གི། བཤད་ན་ཁོ་ཚོ་མགོ་འཐོམ་འགྲོ་གི་རེད། མགོ་སྦོས་འགྲོ། གང་གང་བཤད་གི་མ་རེད། གང་ལ་ཡིན་གང་ལ་ཡིན་མགོ་འཐོམ་འགྲོ་གི་རེད་རོ། ད་དེ་མ་ཡིན་པ་ཅིག་ཡ་ཅིག་སོ་སོ་གི་འཚོ་བ་དང་སྦྱར་ནས་བཤད་བཞག་ན་ཡང་ཏོག་ཙམ་ཡང་གོ་རྒྱུ་ཡོད་པ་ཅིག་བསམ་བློ་བཏང་ཡུལ་ཡོད་པ་ཅིག་འོ་དེ་འདྲས་ཅིག་བྱས་ན་ཨ་ནི་ང་རང་ཚོ་ཆ་ཚང་ལ་ཕན་ཐོགས་ས་རེད་བསམ་སོང་། དེ་འདྲས་ཅིག་བསམ་སོང་། འདི་འདྲས་ཡིན་ཙང་དེ་ནམ་རྒྱུན་ང་རང་དྲན་བསྡད་ཡོད། འདི་དྲན་བསྡད་ཡོད་དེ་ལབ་བཞག་རེད་མ་གཏོགས་ཡང་འདི་དཔེ་ཆ་ནང་ལ་ཡོད་མ་རེད། དེ་ཚོ་རེད་བ། ང་རང་གི་དྲན་པ་དང་འདིའི་དྲན་ཚོད་དེ་ཅིག་བཤད་བྱ་དེ་དྲན་པ་དེ་ཅིག་བྱས་ན་ནོར་ཡང་སྲིད་ཀྱི་རེད། ཅིག་བྱས་ན་རེད་བ། ནོར་མ་སྲིད་པ་ཡོང་སྲིད་ཀྱི་རེད་རེད་བ། ད་འདི་གང་ལྟར་སོ་སོ་དུ་ལྟ་ཡ་རེད་རེད་བ། ཨོ་ད་དེ་རེད། ད་ངས་ཀྱིས་ག་འདྲས་བྱས་ནས་བཤད་ཀྱི་ཡོད་ཟེར་ལབ་ན། ནམ་རྒྱུན་ང་རང་གོ་བ་ལེན་སྟངས་དང་ལ་ཡང་ན་གོ་བ་ག་འདྲས་ལེན་གྱི་ཡོད་ཟེར་ན། སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་སྒོམ། ད་དེ་ཐག་རིང་པོ་དང་རྒྱ་ཆེན་པོ་དང་དཔེ་མ་སྲིད་ཀྱི་འདི་འདྲས་ཀྱི་བསམ་བློ་རྒྱ་ཆེན་པོ་འདི་འདྲས་དང་ཐག་རིང་པོ་ལ་འགྲོ་དགོས་དགོས་མི་འདུག་ངས་བསམ་ན། བདེན་པ་བཞི་ཟེར་མཁན་དེ་གནད་འགག་གཅིག་ལ་ས་ཆ་གཅིག་ལ་དུས་གཅིག་ལ་སེམས་གཅིག་ལ་དེ་དཔེར་ན་བསམ་བློ་བཏང་སྟངས་གཅིག་ཁོ་རང་ལ་ད་ག་རང་ལ་གཞན་དག་བསམ་བློ་མ་བཏང་བ་བྱས། ད་ག་རང་ལ་དུས་ཚོད་གཅིག་ལ་གཞི་གཅིག་ལ་ས་ཆ་གཅིག་ལ་དུས་ཚོད་གཅིག་ལ་བསམ་བློ་བཏང་སྟངས་གཅིག་ལ་ད་ག་རང་ལ་བདེན་པ་བཞི་ཅིག་བསྡུས་ཚུད་པ་ཅིག་དགོས་ཀྱི་འདུག་འདི་བྱུང་བ་ཡིན་ན་ཨ་ནི་བདེན་པ་བཞི་གི་དོན་དག་དེ་ང་ཚོ་ཧ་གོ་སོང་། བདེན་པ་བཞི་གི་དོན་དག་དེ་རྟོགས་ཐུབ་སོང་། གནད་འགག་དེ་ཧ་གོ་ཐུབ་སོང་། འདི་ཧ་མ་གོ་ན་ག་བ་ག་ས་ལ་མང་པོ་འཕྲོས་དུས་ག་བ་ག་ས་ག་སྡུག་བསྔལ་བདེན་པ་ཟེར་ན་མ་རེད། ཀུན་རྫོབ་བདེན་པ་ཟེར་ན་ཡག་རེད། འགོག་པའི་བདེན་པ་ཟེར་ན་དཔེ་དེ་ཡག་རེད། ལམ་བདེན་པ་ཟེར་ན་ཁག་ཁག་རེད། དེ་འདྲའི་ཕྱོགས་བཞི་མཚམས་བརྒྱད་ལ་བཀྲམ་བསྡད་ན་གནད་འགག་ལ་བསྡུ་ཐུབ་ཀྱི་མ་རེད། བསྡུ་མ་ཐུབ་པ་ཡིན་ཙང་ང་ཚོ་གནད་འགག་ལ་སླེབས་ཐུབ་མ་སོང་། དེ་འདྲ་ཡིན་ན་གཅིག་ལ་བསྡུ་ཐུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་འདྲ་ཡིན་ན་དེ་ང་རང་གི་ནམ་རྒྱུན་དྲན་བསྡད་ཡ་ད་འདི་ལབ་བཞག་ཡོད་ད། ད་དཔེར་ན་སྡུག་བསྔལ་བདེན་པ་ཟེར་ལབ་སོང་། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་ན་ཟེར་ལབ། ང་རང་གི་དྲན་ཚོད་ལ་རེད་ད། སྡུག་བསྔལ་བདེན་པ་ཟེར་ན་ག་འདྲས་ཅིག་རེད་ཟེར་ན། དཔེ་གོ་བདེ་པོ་བྱས་ནས་བཤད་པ་ཡིན་ན། སྡུག་བསྔལ་བདེན་པ་ཟེར་ཡ་དེ་ད་ང་རང་ཚོ་ད་ལྟ་གནས་སྐབས་ང་རང་ཚོ་གི་མི་གི་ལུས་རྟེན་ཅིག་ལེན་བསྡད་ཡོད་ར་ད། མིའི་ལུས་རྟེན་དེ་ལེན་བཞག་རྒྱུ་དེ་ནང་ལ་ད་ང་རང་ཚོ་གི་མིའི་ལུས་རྟེན་དེ་ནང་ལ་ད་མ་སྐྱིད་པ་དང་ཨ་ནི་གྲ་མ་འགྲིག་པ་དང་ཨ་ནི་ཅིག་གང་ཟག་བཀྲ་མི་ཤིས་པ་དང་མང་པོ་ཅིག་ཆགས་བསྡད་ཀྱི་འདུག་ག་དུས་ཡིན་ན། དཔེར་ན་འདོད་པ་མ་ཚིམ་པོ་མ་ཚིམ་པ་ཅིག་དང་ག་རེ་ཡོང་ན་ཡང་ཅིག་མ་བདེ་བ་ཅིག་ཆགས་བསྡད་ཀྱི་འདུག་ག་དུས་ཡིན་ན་ཡང་སོ་སོ་འཚོ་བའི་ཁྲོད་ལ་ལབ་ཀྱི་ཡོད་ད། རེད་བ། རེད་བ། ག་དུས་ཡིན་ན་ཅིག་ང་རང་ཚོ་ལ་འདང་མ་སོང་། ང་ལ་འགྲིག་མ་སོང་། འདི་ཅིག་གང་ལྟར་བཀྲ་མ་ཤིས་པ་ཅིག་མ་རིག་པ་ཅིག་དང་མ་ཉན་པ་ཅིག་དང་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ག་དུས་ཡིན་ན། དེ་ཆགས་ཡས་ཡིན་གང་ལ་རེད། དེ་ག་རེ་ཅིག་རེད་ཟེར་ལབ་ན། འཁོར་བ་ཟེར་ལབ་ཚར་དུས་ག་ལ་འཁོར་བ་ཁོ་རང་ག་རེ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་འདི་གི་ཨ་ལས་དང་པོ་འདི་ཁོ་རང་ཧ་གོ་དགོས་འདུག་ང་རང་ཚོ་འཁོར་བ་ལ་སྐྱེ་བ་ལེན་ཚར་ན། ད་ག་རང་གི་ག་རེ་སྡུག་བསྔལ་གྱི་རང་བཞིན་ལ་ཚུད་ཚར་བ་ཡིན་ཙང་གནད་འགག་གཅིག་འདི་རེད། འདི་ནང་ལ་ད་སྡུག་བསྔལ་ཅིག་མ་གཏོགས་བདེ་བའི་གོ་སྐབས་མེད་ཟེར་ལབ་ཀྱི་འདུག་གོ་སྐབས་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད་ལབ་དུས་ག་ལ་ད་ང་རང་ཚོ་གཅིག་འདི་རེད། གཉིས་ནི་ང་རང་ཚོ་གཟུགས་པོ་ཅིག་འདུག་གཟུགས་པོ། དེ་གཟུགས་པོ་དེ་ལུས་བླངས་ཚར་བ་ད་ག་རང་སྡུག་བསྔལ་གྱི་ག་རེ་རྒྱུ་ལ་གྲུབ་ཚར་ཡིན། སྡུག་བསྔལ་གྱི་ཕུང་པོ་ཅིག་གྲུབ་ཚར་རེད། ང་རང་ཚོ་གཟུགས་པོ་དེ་སྡུག་བསྔལ་གྱི་ཕུང་པོ་ཅིག་རེད་བ། རེད་བ། སྡུག་བསྔལ་གྱི་ཕུང་པོ་ཅིག་གྲུབ་ཚར་བ་ཡིན་ན་ང་རང་ཚོ་གཟུགས་པོ་ད་ག་རང་སྡུག་བསྔལ་གྱི་རྒྱུ་ཅིག་ཆགས་སོང་། ད་དེ་རྒྱུ་དེ་ཆགས་ཡོང་དུས་ག་ལ་དེ་སྡུག་བསྔལ་གྱི་བདེན་པ་ཟེར་ན་ད་དེ་རང་རེད། བདེན་པ་བདེན་པ་ལབ་ན་མ་ལབ་ན་གནས་ལུགས་ལབ་ཡོད་ར། བདེན་པ་ཟེར་ན་ག་རེ། གནས་ལུགས་ལབ་རེད། གནས་ལུགས་དང་མཐུན་པ་དེ་ལ་བདེན་པ་ཟེར། གནས་ལུགས་དང་མི་མཐུན་པ་དེ་ལ་མི་བདེན་པ་ཟེར་ལབ་ཡོད་ར། ད་ང་རང་ཚོ་སྡུག་བསྔལ་ཡོད་དུས་ཡོད་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་གཟུགས་པོ་དེ་ལེན་ཚར་དུས་ག་ལ་དེ་ཡང་ག་རེ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ཅིག་བདེན་པའི་གི་ངོ་བོ་ལ་ཡང་གྲུབ་ཚར། དེ་ཡིན་ཙང་སྡུག་བསྔལ་གྱི་བདེན་པ་རེད་སོང་། ད་ང་རང་ཚོ་ག་དུས་ཡིན་ན་མ་སྐྱིད་པ་དང་གྲ་མ་འགྲིག་པ་དེ་ཅིག་ཆགས་བསྡད་ཡོད་དོ་ག་དུས་ཡིན་ན། རེད་བ། ཅིག་མ་བདེན་པ་འོ་ད་དེ་འདྲས་ཅིག་འདི་ཁོ་རང་ག་རེ་སྡུག་བསྔལ་གྱི་བདེན་པ་རེད། རེད་བ། ད་སྡུག་བསྔལ་གྱི་བདེན་པ་ད་ག་རང་ལ་བཤད་ཡོད་ད་ཡང་ས་ཆ་རྒྱ་ཆེན་པོ་ལ་མ་འགྲོ། རེད་བ། ད་སྡུག་བསྔལ་དེ་འདྲས་ཅིག་བཀྲ་མི་ཤིས་པ་དེ་ག་དུས་ཡིན་ན་འདོད་པ་མ་ཁེངས་རྒྱུ་ཅིག་དང་བསམ་བློ་ལ་ང་རང་ཅིག་དེ་འདྲས་དགོས་བསམ་ན་ཡང་ཏག་ཏག་སྒྲུབ་མ་ཐུབ་པ་ཅིག་དང་། ཨ་ནི་བསམ་བློ་ལ་དྲན་པ་དེ་ཏག་ཏག་ཨ་ནི་ཅིག་བྱེད་དགོས་བསམ་ན་ཡང་བྱེད་མ་ཐུབ་པ་ཅིག་དང་ག་དུས་ཡིན་ན་ཅིག་གྲ་མ་འགྲིག་པ་ཅིག་ལྷག་བསྡད་ཀྱི་འདུག་གྲ་མ་འགྲིག་པ་ཅིག་ལྷག་བསྡད་ཀྱི་འདུག་ག་རེ་ཡོད་ན་འདོད་པ་གྲ་མ་འགྲིག་པ་ཅིག་འདོད་བློ་མ་ཁེངས་པ་ཅིག་ཆགས་བསྡད་ཀྱི་འདུག་སེམས་ནང་ལ་དྲན་གཟུགས་པོ་ཡིན་ན་དཀའ་ལས་ཁྲིད་འདི་ད་ག་རང་གི་ག་རེ་སྡུག་བསྔལ་བདེན་པ་ཟེར་ག་ན་དཀའ་ངལ་འདི་ཆེ་འགྲིག་གི་འདུག་ང་ཚོ་ལ་ག་བ་ཡིན་ན་ད་ང་ཚོ་མི་རྐྱང་པ་མ་རེད། དུད་འགྲོ་སེམས་ཅན་ག་བ་ལ་ཡིན་ན་འཛམ་བུ་གླིང་ག་བ་ལ་འགྲོ་ན་ཁྱོད་རང་དཀའ་ངལ་མེད་ས་གི་ས་ཆ་ཅིག་ཡོད་མ་རེད། སྡུག་བསྔལ་སྡུག་པོ་མྱངས་ས་དང་དཀའ་ངལ་མེད་ས་ཅིག་མེད་པ་ཡིན་ཙང་ད་ག་རང་སྡུག་བསྔལ་བདེན་པ་ཆགས་སོང་། རེད་བ། འདི་ཁོ་རང་སྡུག་བསྔལ་གྱི་བདེན་པ་ཅིག་ཆགས་སོང་གྲུབ་ཚར། རེད་བ། ད་འདི་ཧ་གོ་གི་འདུག་ལབ་རེད་ད། དེ་འདྲ་ཡིན་ཙང་སྡུག་བསྔལ་ཤེས་པར་བྱ། ལབ་སོང་། ཆོས་ཀྱི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན་དཔེ་ཆ་ནང་ལ་སྡུག་བསྔལ་ཤེས་པར་བྱ། ཤེས་པར་བྱ་ཟེར་ཧ་གོ་འདུག་ད། ཤེས་པར་བྱ་ཟེར་དོན་དག་ག་རེ་ལབ་ཟེར་ན་ཧ་གོ་དགོས་རེད་ད། ཨོ། དཀའ་ངལ་འདི་འདྲས་ཡོད་རེད་ད། ཁྱོད་རང་ག་བ་འགྲོ་ན་ཡང་། སྡུག་པོ་ཅིག་དང་དཀའ་ངལ་ཅིག་དང་དཀའ་ལས་ཁག་པོ་ཅིག་མ་གཏོགས་དེ་འདྲའི་གི་སྐྱིད་པོ་ཅིག་དང་དེ་འདྲ་ཡོད་མ་རེད་ད། ག་དུས་ཡིན་ན་ང་ཚོ་དཀའ་ལས་ཁག་གི་འདུག་ཨ། མ་བདེ་བ་ཅིག་དང་འདོད་པ་མ་ཁེངས་པ་ཅིག་ཆགས་ཀྱི་འདུག་ཨ། དེ་ཧ་གོ་དགོས་རེད་ད་ཟེར་ལབ་རེད་ད། དེ་ང་ཚོ་ཧ་གོ་དགོས། ད་ག་འདྲས་ཅིག་ནས་ཧ་གོ། ང་ལ་དཀའ་ངལ་དེ་འདྲས་བྱུང་གི་ཡོད། ང་འདོད་པ་མ་ཁེངས་པ་དེ་འདྲས་ཅིག་བྱུང་གི་འདུག་ང་རང་གིས་ག་རེ་བསམ་བློ་བཏང་ན་ཏག་ཏག་ཅིག་འགྲོ་གི་མི་འདུག་ག་དུས་ཡིན་ན་ཅིག་ང་ལ་བར་ཆད་ཅིག་རྐྱེན་ངན་བར་ཆད་ཅིག་འཕྲད་བསྡད་ཀྱི་འདུག་བསམ་པའི་དོན་གང་ཡང་འགྲོ་གི་མི་འདུག་ང་རང་ཁྱོན་ནས་བསམ་པ་ནང་བཞིན་གྱི་འགྲོ་གི་མི་འདུག་རེད་བ། ཨ་ནི་ང་རང་ག་རེ་བྱེད་དགོས་བསམ་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་དུས་ཡིན་ན་ཅིག་ང་ལ་ག་རེ་སྡུག་བསྔལ་ཅིག་དང་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ག་འདྲས་ཡིན་ན་ཟེར་ནས་ད་བསམ་བློ་ཅིག་བཏང་དགོས་ཀྱི་འདུག་དེ་ག་རེ་ལ་བརྟེན་ནས་བྱུང་གི་འདུག་ཟེར་བསམ་བློ་ཅིག་བཏང་དགོས་ཀྱི་འདུག་འདི་བཏང་བ་ད་ག་རང་ སྡུག་བསྔལ་ཤེས་པ་བསམ་བློ་བཏང་ནས་ད་ཅིག་བཏང་དགོས་རེད་བ། དེ་བསམ་བློ་བཏང་ཡས་ཁོ་རང་བདེ་བ་རང་ལ་སྡུག་བསྔལ་ཤེས་པར་བྱ་ཟེར་ལབ་བཞག་རེད་དོན་དག་དེ། ཧ་གོ་སོང་། དཀའ་ངལ་དང་འོ་ང་ལ་འདི་འདྲའི་དཀའ་ངལ་ཅིག་འདུག་ང་ལ་སྡུག་པོ་ཅིག་འདུག་ང་རྐྱང་པ་མ་ཡིན་ད་ད་ལྟ་ངས་ང་ལ་སྦྱར་གྱི་ཡོད་མ་གཏོགས་ཡང་ང་ཚོ་འཛམ་བུ་གླིང་སྤྱི་ལ་སྦྱར་ཆོག་གི་རེད། ད་འདི་ནང་བཞིན་འཛམ་བུ་གླིང་འདིའི་ནང་ལ་དམག་འཁྲུག་མུ་གེ་ཨ་ནི་གནོད་འཚེ་འདི་འདྲས་ཅིག་བྱུང་གི་འདུག་བ། དཔེར་ན་ཉེ་ཆར་ང་ཚོ་ད་ཆར་པ་འདི་འདྲས་རྒྱག་གི་འདུག་བ། ཆར་པ་ཤུགས་ཆེན་པོ་དབྱར་ཁ་ཆར་པ་ཤུགས་ཆེན་པོ་ཆར་པ་བཏང་ནས་དེ་ནས་ཟམ་པ་མང་པོ་བརྡལ་གྱི་འདུག་ཨ་ནི་ག་རེ་ཆུ་ལོག་མང་པོ་བརྒྱབ་ནས་ཁང་པ་མང་པོ་བརྡལ་གྱི་འདུག་མི་མང་པོ་ཤི་གི་འདུག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་བ། དེ་ཚོ་ཆ་ཚང་དཀའ་ངལ་དེ་སྡུག་བསྔལ་བདེན་པ་ཡིན་ཙང་དེ་ང་ཚོ་ཤེས་དགོས་ཀྱི་འདུག་ཧ་གོ་དགོས་ཀྱི་འདུག་ཟེར་ལབ་རེད་ད། ད་ག་རེ་ལ་བརྟེན་ནས་བྱུང་གི་ཡོད་ན་དེ་ག་འདྲ་ཞིག་ཡིན་ན་ད་ག་སེ་ད་རེད་ཀྱི་མ་རེད་བ། དེ་གཅིག་ད་ག་སེ་ད་ཆགས་ཡ་མ་རེད་བ་བསམ་བསམ་དགོས་རེད་བ། འོ་དེ་འདྲས་བྱས་ནས་དེ་བསམ་བློ་དེ་ཡ་གཅིག་བསམ་བློ་བཏང་སྟངས་ཤིག་སླེབས་དགོས་ཀྱི། ག་འདྲས་ཞིག་ཆགས་ཡིན་ན་ག་རེ་བྱས་ནས་ཆགས་ཡིན་ན་བསམ་ནས་དེ་འདྲས་བསམ་པ་ཡིན་ན་ད་ག་རང་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་དེ་འདྲས་བསམ་བློ་བཏང་དགོས་རེད་ལབ་རེད། དོན་དག་ལ་སྡུག་བསྔལ་ཤེས་པར་བྱ་ཟེར་ལབ་ན་དེ་འདྲས་ད་དཀའ་ངལ་དང་སྡུག་བསྔལ་དེ་ག་ལེ་ལ་བརྟེན་ནས་བྱུང་གི་འདུག་ཟེར་ན་ཧ་གོ་དགོས་རེད་ལབ་རེད། ད་གང་ལྟར། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་འདི་རེད་ད། རེད་སོང་། འདི་ཧ་གོ་ནས་ཨ་ནི་སྔ་མའི་ད་གཉིས་པ་དེ་ལ་ཨ་ནི་ཀུན་འབྱུང་བདེན་པ་ཟེར་གི་དེ་སླེབས་ཡོང་གི་རེད། ད་ཀུན་འབྱུང་སྤང་བར་བྱ་ཟེར་ལབ་སོང་། ད་གིན་སྡུག་བསྔལ་ཤེས་པར་བྱ་ཧ་གོ་དགོས་གོ་དང་། ད་ཀུན་འབྱུང་སྤང་བར་བྱ་ལབ་སོང་། ད་ཀུན་འབྱུང་སྤང་བར་བྱ་ཟེར་ལབ་དུས་ཀ་ད་ཀུན་འབྱུང་ཟེར་དེ་ལབ་ན་མ་ལབ་ན་ག་རེ་རེད་ཟེར་ལབ་ན་ད་གིན་ང་ཚོ་དཀའ་ངལ་དང་སྡུག་བསྔལ་དང་མང་པོ་ཅིག་ཡོད་པ་དེ་ཧ་གོ་དགོས་རེད་ལབ་པ་ཙམ་གྱིས། ད་ག་རེ་ཧ་གོ་དགོས་རེད་ཟེར་ན་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་གི་འདུག་དཀའ་ངལ་དང་སྡུག་བསྔལ་དེ་ཚོ་ག་རེ་ལ་བརྟེན་ནས་བྱུང་ཤག་ད་གིན་ངས་ཞུས་ཡོད་པ་ད་ག་སེ་ཁོ་སླེབས་ཀྱི་མ་རེད། ཁོ་གཅིག་རྒྱུ་རྐྱེན་ཅིག་མེད་ན་སླེབས་ཀྱི་མ་རེད་བ། རེད་བ། རྒྱུ་རྐྱེན་ཅིག་ཡོད་པ་ཡིན་ཙང་རྒྱུ་རྐྱེན་ག་རེ་འདུག་བརྟག་དཔྱད་བཏང་ཡོང་དུས་ག་ལ་ཨ་ནི་རྒྱུ་དེ་འདྲས་དེ་འདྲས་བྱས་ནས་བྱས་པ། དཔེར་ན་ང་རང་ཚོ་མ་སྐྱིད་པ་དང་མ་འདོད་པ་འདོད་པ་ཁེངས་པོ་མ་ཆགས་པ་དང་། འདི་འདྲའི་དུས་ཚོད་ག་རེ་ལ་བརྟེན་ནས་བྱུང་འདུག་ཟེར་ལབ་དུས་ད་སོ་སོ་གི་གཞན་དག་རྒྱུ་ཡང་རྒྱུ་དེ་ཕར་བཙལ་ག་འགྲོ་དུས་ག་ལ་རྒྱུ་དེ་བརྟག་དཔྱད་བཏང་ག་འགྲོ་དུས་ག་ལ་རྒྱུ་དེ་ཕྱི་ལོགས་ཅིག་དང་རྒྱུ་དེ་གཞན་དག་ཅིག་ལ་ཡོད་མ་རེད། དེ་ཆ་ཚང་ཡང་སོ་སོ་རང་ལ་ཡོད་ར། ད་དཔེར་ན་ད་གིན་ངས་ལབ་ཡིན་པ་སོ་སོ་ལ་དཀའ་ངལ་དང་མ་བདེ་བ་དང་མ་སྐྱིད་པ་དང་འདོད་བློ་མ་ཚིམ་པ་དང་དེ་འདྲའི་གི་དཀའ་ངལ་ཅིག་འདུག་བ། དེ་དཀའ་ངལ་གྱི་རྒྱུ་དེ་ག་རེ་རེད་ཤག་ཟེར་ལ་བཙལ་ག་འགྲོ་དུས་ག་ལ་རྒྱུ་དེ་ཕྱི་ལོགས་ལ་ཡང་བཙལ་ག་འགྲོ་ན་རྙེད་ཀྱི་མ་རེད། ཕྱི་ལོགས་ལ་ཡོད་མ་རེད་དེ་རྒྱུ་དེ། དེ་རང་རང་ནང་ང་རང་རང་ལ་ཡོད་རེད། རེད་བ། ང་རང་རང་ལ་ཡོད་པ་རེད། ནང་ལ་རང་ཡོད་པ་ཡིན་ཙང་འདི་རྒྱུ་དེ་ག་རེ་རེད་ཤག་ཧ་གོ་དགོས་ཀྱི་འདུག་འདི་རྒྱུ་དེ་ལ་ཀུན་འབྱུང་ལབ་སོང་། ཀུན་འབྱུང་ཟེར་ན་ཧ་གོ་ར་ཆ་ཚང་འབྱུང་ས་ལ་རེད། ཀུན་འབྱུང་ཟེར་ན་ཆ་ཚང་འབྱུང་ས། ག་རེ་ཆ་ཚང་འབྱུང་ས། དཀའ་ངལ་དང་སྡུག་བསྔལ་དང་མ་སྐྱིད་པ་དང་དེ་ཚོ་ཆ་ཚང་གི་འབྱུང་ས་དེ་ག་རེ་རེད་འདུག་འདི་ཧ་གོ་དགོས་རེད། འདི་ཤེས་དགོས། འདི་ཤེས་ནས་འདིའི་རྗེས་ལ་རྒྱུ་དེ་སྤང་དགོས་འདུག་ཟེར་ལ་རེད། ཀུན་འབྱུང་སྤང་བ། ད་དེ་ག་རེ་རེད་ཟེར་ན། ད་དེ་རྒྱུ་དེ་སྡུག་པ་ཅིག་མ་གཏོགས་ཡག་པ་ཅིག་ཡོད་མ་རེད། རེད་བ། དཔེར་ན་ང་རང་ཚོ་གི་ད་དེ་འདྲའི་གི་དཀའ་ངལ་དང་རྐྱེན་ངན་མང་པོ་ཅིག་འཕྲད་ཀྱི་འདུག་འདི་ག་རེ་ཟེར་ན། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་སོ་སོ་གི་ལས་རེད་ཟེར་ལ་ལས་དེ་ཕར་ཐག་རིང་པོ་ལ་བཞག་རེད་བ། ལས་རེད་ཟེར་ལ། ད་ལས་ཀྱང་མ་ལས་དེ་ག་རེ་ལ་བརྟེན་ནས་འབྱུང་གི་འདུག་ཟེར་ལབ་དུས་ག་ལ་ལས་ཐག་རིང་པོར་སྐད་ཆ་མི་འདུག་ཡང་ད་ལྟ་རང་ལ་ད་སོ་སོ་རང་གི་བྱེད་སྟངས་ལས་སྟངས་བསམ་བློ་བཏང་སྟངས་འདི་འགྲིག་མི་འདུག་འདི་ནོར་འདུག་ལས་སྟངས་འགྲིག་མ་སོང་། བསམ་བློ་བཏང་སྟངས་འགྲིག་མ་སོང་། བྱ་བ་བྱེད་སྟངས་འགྲིག་མ་སོང་། ག་རེ་ཡིན་ན་འགྲིག་མ་སོང་། ཕྱིན་ཅི་ལོག་པ་ཅིག་བྱས་སོང་། ང་ཚོ་གི་བསམ་བློ་བཏང་སྟངས་ནོར་ནས་བཏང་སོང་། ལས་ཀ་ལས་སྟངས་ནོར་ནས་ལས་སོང་། འདི་ནོར་སྡོད་རྒྱུ། བསམ་བློ་བཏང་སྟངས་འཁྲུལ་སྡོད་རྒྱུ། ཕྱིན་ཅི་ལོག་པ་ཅིག་བྱས་བཞག་རྒྱུ། ད་ག་རང་རྒྱུ་ཆགས་སོང་། ང་རང་ཚོ་མ་སྐྱིད་པ་དང་མ་བདེ་བ་དང་རེད་བ། གནོད་འཚེ་དང་སྡུག་བསྔལ་འབྱུང་ཕྱོགས་ཀྱི་རྒྱུ་ཆ་ཚང་འདི་ང་རང་ཚོ་གི་བསམ་བློ་བཏང་སྟངས་ནོར་བ་ཅིག་འདུག་བ། ལོག་པ་ཅིག་འདུག་བ། བྱེད་ལུགས་བྱེད་སྟངས་དང་བསམ་བློ་བཏང་སྟངས་ནོར་བ་ལོག་པ། འདི་རྒྱུ་ཆགས་སོང་། རེད་སོང་། འདི་རྒྱུ་ཡིན་ཙང་འདི་རྒྱུ་དེ་སྤང་དགོས་ཀྱི་འདུག་ལ་རེད། ད་དོན་ན་ཀུན་འབྱུང་སྤང་བར་བྱ་ལབ་ན་མ་ལབ་ན་དོན་དག་འདི་རེད་ད། འདི་རྒྱུ་དེ་ཕྱི་ལོགས་ལ་འདུག་པས་ཟེར་ལབ་ན་མི་འདུག་མི་གིས་བྱས་རེད་པས་ཟེར་ན་མ་རེད། སོ་སོ་གིས་བྱས་སོང་། སོ་སོ་བསམ་བློ་བཏང་སྟངས་ནོར་སོང་། སོ་སོ་བསམ་བློ་བྱེད་ལུགས་བྱེད་སྟངས་ནོར་སོང་། འདི་ལ་བརྟེན་ནས་ང་རང་ལ་དཀའ་ངལ་འཕྲད་སོང་། འདི་དཀའ་ངལ་འཕྲད་རྒྱུ་དེ་སྡུག་བསྔལ་བདེན་པ་རེད། ཨ་ནི་སྡུག་བསྔལ་བདེན་པ་འདི་གི་འབྱུང་ས་གི་རྒྱུ་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་ནོར་རྒྱུ་དང་བྱེད་ལུགས་བྱེད་སྟངས་ནོར་རྒྱུ་རྒྱུ་དེ་ང་རང་གིས་བྱས་པ་ཡིན་ཙང་གང་ལྟར་གཉིས་ཀ་ང་རང་ལ་འདུག་མ་གཏོགས་གཞན་དག་ཅིག་དང་ཐག་རིང་པོ་ཅིག་ལ་མི་འདུག་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་ད་ང་ད་གང་ལྟར་འདི་འདྲས་བྱས་ནས་བསམ་བློ་བཏང་སྟངས་ལ་ཡིན་ད། དེ་འདྲས་བཏང་བ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་དེ་ཡང་རང་ལ་འདུག་ཀུན་འབྱུང་བདེན་པ་དེ་ཡང་རང་ལ་འདུག་གཞན་དག་ལ་མི་འདུག་རེད་བ། དེ་བྱེད་སྟངས་ག་བ་ལ་འདུག་ཡར་མར་བྱེད་དུས་ག་ལ་རྩད་གཅོད་བྱེད་དུས་ག་གཅིག་ལ་རང་བབས་ཡོང་གི་རེད་ད། ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ལ་རང་ལ་བབས་ཡོང་གི་རེད། དེ་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པ་དང་ནོར་བ་དེ་ལ་བརྟེན་ནས་འབྲས་བུ་ཡང་ཨ་ནི་མ་སྐྱིད་པ་དང་ཨ་ནི་ག་རེ་འདོད་པ་མ་ཁེངས་པ་ཅིག་དང་ཨ་ནི་དེ་འདྲས་ཀྱི་རེད་བ། དཀའ་ངལ་འཕྲད་ཡ་ཅིག་བྱུང་བསྡད་པ་ཡིན་ཙང་ག་ད་གཉིས་ཀ་གཅིག་ལ་རང་ཁེལ་སོང་། རེད་སོང་། འོ་དེ་འདྲས་ཡིན་ཙང་དེ་འདྲས་ཀྱི་བསམ་ཚུལ་བཏང་སྟངས་ནོར་བ་དང་འཁྲུལ་བ་དེ་ཚོ་སྤང་དགོས་རེད་ལབ་ནས་དེ་ལ་བརྟེན་ནས་ཀུན་འབྱུང་སྤང་བར་བྱ། རེད་སོང་། ད་དེ་སྤངས་ཚར་ནས་ད་དེ་ད་ག་རང་འགྲིག་པ་བྱེད་རོགས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། འོ་ད་གང་ལྟར་ངས་ད་ལྟ་དཔེ་མཚོན་ཙམ་ཞུ་ཡིན། ད་འདི་ནང་བཞིན་ང་རང་ཚོ་གིས་ད་བསམ་བློ་བཏང་ནས་དེ་འདྲའི་སྦྱར་ན་འགྲིག་གི་འདུག་ད་དེའི་རྗེས་ལ་གསུམ་པ་དེ་ལ་འགོག་པའི་བདེན་པ་སླེབས་སོང་། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ད་གསུམ་པ་དེ་འགོག་པའི་བདེན་པ་སླེབས་སོང་། སྡུག་བསྔལ་བདེན་པ་ད་གིན་འགྲོ་ཚར་སོང་། སྡུག་བསྔལ་ཤེས་པར་བྱ། གཉིས་པ་ཀུན་འབྱུང་བདེན་པ་ག་རེ། སྤང་བར་བྱ། དེ་སྤང་བ་དེ་འགྲོ་ཚར་སོང་། ད་གསུམ་པ་འགོག་པའི་བདེན་པ་ལ། ད་འགོག་པའི་བདེན་པ་ལབ་ན་དོན་དག་ག་རེ་ཟེར་ལབ་ན་ཚིག་ཁོ་རང་ལ་གསལ་ཡོད་འདུག་འགོག་པ་ཟེར་ལབ་སོང་། འགོག་པ་ལབ་ན་ག་རེ། བཀག་པ་ལབ་རེད། ག་རེ་བཀག་ད་གིན་ང་ཚོ་གིས་ག་རེ་མ་བདེ་བ་དང་མ་སྐྱིད་པ་དང་བསམ་བློ་བཏང་སྟངས་ནོར་བ་དང་འཁྲུལ་བ་དེ་ཚོ་ལ་ཏོག་ཙམ་འགྱུར་བ་བཏང་། རེད་བ། འགྱུར་བ་བཏང་། རེད་བ། འགྱུར་བ་བཏང་ནས་དཔེར་ན་བསམ་བློ་བཏང་སྟངས་དེ་ཏོག་ཙམ་སྡུག་པ་ཅིག་བཏང་བ་ཡིན་ན། ཨོ་འདི་བསམ་བློ་བཏང་སྟངས་སྡུག་པ་བཏང་ན་འགྲིག་གི་མི་འདུག་ཨ། ཨ་ནི་བསམ་བློ་བཏང་སྟངས་འདི་ལ་འགྱུར་བ་ཅིག་བཏང་ནས་བསམ་བློ་དེ་ཏོག་ཙམ་ཡག་པོ་ཅིག་བཏང་། དཔེར་ན་ང་ཚོ་ད་ང་ཚོ་ནམ་རྒྱུན་བཤད་སྟངས་ལ་ག་རེ་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་སྐད་ཆ་དེ་རེད་དོ། ཨ་ནི་ཞེ་སྡང་དེ་ཕར་ཉུང་རུ་བཏང་། འདོད་ཆགས་དེ་ཉུང་རུ་བཏང་། ང་རྒྱལ་དེ་ཉུང་རུ་བཏང་། ཕྲག་དོག་དེ་ཉུང་རུ་བཏང་། བསམ་བློ་བཏང་སྟངས་དེ་ཏོག་ཙམ་འགྱུར་བ་ཅིག་བཏང་། འགྱུར་བ་བཏང་བ་ཡིན་ན། འགྱུར་བ་བཏང་བ་ད་ག་རང་གིས་ག་རེ་ཆགས་སོང་། འགོག་པ་ཆགས་སོང་། འགོག་པ་ཟེར་ན་ད་གིན་ངས་ལབ་ཡིན་པ་བཀག་པ་ཟེར་དེ་རེད། ད་བཀག་ཡོང་དུས་ཁོ་བསམ་བློ་བཏང་སྟངས་འགྱུར་བ་དེ་ཕར་བཀག་སོང་ན། ད་ག་རང་གིས་ཞི་བ་ཆགས་འགྲོ་གི་རེད། ཞི་བ་ཟེར་ན། ད་གིན་སྡུག་བསྔལ་ཅིག་ཡོད་ར། སྡུག་བསྔལ་དེ་ཕར་བརླག་འགྲོ་གི་རེད། སྡུག་བསྔལ་དེ་བརླག་ནས་བདེ་བ་ཅིག་སྐྱིད་པོ་ཅིག་ཡག་པོ་ཅིག་ཡོང་གི་རེད། བདེ་བ་དང་སྐྱིད་པོ་དང་ཡག་པོ་ཅིག་འབྱུང་གི་རེད་བ། བྱུང་བ་དེ་ཁོ་རང་འགོག་པའི་བདེན་པ་རེད། ད་ང་རང་གི་ལབ་ན་རེད། ད་བསམ་བློ་བཏང་སྟངས་ཡིན་ན། དེ་འདྲ་ཡིན་ཙང་ཕྱི་ལ་འགྲོ་དགོས་ཀྱི་མི་འདུག་བསམ་བློ་གཞན་དག་ཕར་རྒྱ་ཆེན་པོ་གཞན་དག་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ཕྱི་ལ་འགྲོ་མི་དགོས་པ་བྱས་ད་ག་རང་ལ་ཡིན་ད། དཔེར་ན་ད་གིན་ང་ཚོ་སྐྱིད་པོ་མི་འདུག་མ་སྐྱིད་པ་འདུག་སྡུག་པོ་འདུག་རེད་བ། ག་དུས་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་ག་རེ་རེད་འདུག་ལ་བསམ་བློ་བཏང་འདུག་ག་ལ། ད་གིན་རྒྱུ་ཉོན་མོངས་པ་གི་བསམ་བློ་བཏང་སྟངས་ནོར་བ་དང་འཁྲུལ་བ་དེ་འདི་ཚོ་ཕར་སྤངས། འདི་ཚོ་ཕར་སྤངས་ཡོང་འདུག་ག་ལ། ཨ་ནི་ག་རེ་ཆགས་སོང་། ཨ་ནི་སྐྱིད་པོ་ཆགས་སོང་། བདེ་པོ་ཆགས་སོང་། ཡག་པོ་ཆགས་སོང་། ཨ་ནི་བཀྲ་ཤིས་པ་ཆགས་སོང་། དེ་ཆགས་པ་ད་ག་རང་འགོག་པའི་བདེན་པ་རེད། མ་གཏོགས་འགོག་པའི་བདེན་པ་ཟེར་ཐག་རིང་པོ་ལ་ཅིག་ལ་ཡང་འགྲོ་དགོས་མི་འདུག་ད་ག་རང་རེད་སོང་། མི་ཚེ་ལ་སྐྱིད་པོ་ཆགས་སོང་། དགའ་པོ་ཆགས་སོང་། སྐྱིད་པོ་ཆགས་སོང་། ང་སྔས་མ་དཔེ་དཀའ་ངལ་འཕྲད་ཀྱི་ཡོད། ད་ཡིན་ན་དཀའ་ངལ་འཕྲད་མ་སོང་། ད་ང་རང་སྐྱིད་པོ་ཅིག་ཆགས་སོང་། ང་རང་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་ནོར། འདི་ནོར་བ་དེ་ངས་བསྒྱུར་བཅོས་བཏང་བ་ཡིན་ཙང་། ད་ང་ཡག་པོ་ཆགས་སོང་། ད་ང་སྐྱིད་པོ་འདུག་ང་ལ་སེམས་བློ་ཡིན་ན་སྐྱིད་པོ་འདུག་ལུས་པོ་ཡིན་ན་བདེ་པོ་འདུག་ད་ལུས་པོ་དང་སེམས་བློ་གཅིག་ཀ་གཉིས་ཀ་སྐྱིད་པོ་དང་བདེ་སྐྱིད་ཡག་པོ་ཅིག་འདུག་བསམ་ན། ཅིག་བསམ་པ་རྐྱང་པ་མ་རེད། ད་དངོས་སུ་ལག་ལེན་ལ་ཡོང་གི་ཡོད་རེད། ཡོང་གི་ཡོད་པ་ཡིན་ཙང་ཡོང་བ་ད་ག་རང་བསམ་སྐྱིད་པོ་དང་ལུས་པོ་སྐྱིད་པོ་དང་སེམས་བདེ་པོ་དང་དེ་འདྲའི་ཆགས་སོང་ན། ད་ག་རང་གི་འགོག་པའི་བདེན་པ་ཆགས་སོང་རེད། འགོག་པ་ཟེར་ན་འདི་རེད། ད་ག་ལ་འགོག་པའི་བདེན་པ་ཟེར་མ་གཏོགས་ཡང་སངས་ཉན་རང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ང་ཚོ་སྐད་ཆ་བཤད་ཀྱི་རེད། འདི་ཚོ་དཔེ་ཐག་རིང་པོ་རེད། དེ་ཚོ་ཕར་ང་ཚོ་འགྲོ་ཐུབ་ཀྱི་མ་རེད། ང་ཚོའི་སྤྱོད་ཡུལ་མ་རེད། དེ་ཚོ་རེད་བ། སླེབས་ཡང་ཐུབ་ཀྱི་མ་རེད། ང་ཚོ་སྙབ་ན་སྙབ་ཐུབ་ཀྱི་མ་རེད། དེ་འདྲའི་དེ་ཚོ་དཔེ་ཐག་རིང་པོ་འགྲོ་ཚར། ད་ང་ཚོ་ཡོང་ག་ར་ཡོང་གི་མ་རེད། ད་དེ་འདྲའི་ལ་མ་བསམ་བློ་འགོག་པའི་བདེན་པ་ཟེར་འདི་འདྲའི་སྐད་ཆ་མ་བཏང་ནས་ད་ག་རང་ལ། ད་ལྟ་ང་ཚོ་གནས་སྐབས་ང་རང་ཚོ་མིའི་ལུས་རྟེན་ད་ག་རང་ལ་མིའི་ལུས་རྟེན་རྐྱང་པ་མ་རེད། ནམ་རྒྱུན་ང་ཚོ་འཚོ་བ་དཀྱུས་མ་ཅིག་སྐྱེལ་གྱི་འདུག་འཚོ་བ་དཀྱུས་མ་ཁོར་ཡུག་དཀྱུས་མ་ད་ག་རང་གི་ཐོག་ལ་ང་རང་ཚོ་ཁོར་ཡུག་སྐྱིད་པོ་བདེ་པོ། གཡས་གཡོན་མི་ཆ་ཚང་སྐྱིད་པོ་བདེ་པོ། སོ་སོ་ཡིན་ན་སྐྱིད་པོ་བདེ་པོ། སེམས་བདེ་པོ་ལུས་བདེ་པོ་དེ་འདྲས་ཆགས་ན། ཁོར་ཡུག་སྐྱིད་པོ་ཆགས་ན་འདི་ཁོ་རང་འགོག་པའི་བདེན་པ་ཆགས་སོང་རེད། འགྲིག་གི་ཡོད་རེད། ད་འདི་མ་གཏོགས་འགོག་པའི་བདེན་པ་འདི་མ་རེད་ཟེར་ན་སུ་གཅིག་ལབ་ཐུབ་ཀྱི་མ་རེད། ལབ་མ་རེད། ལབ་ན་ཁོ་རང་ནོར་འཁྲུལ་ཆགས་ཏེ་དེ་ལབ་ཐུབ་ཀྱི་ཡོད་མ་རེད། རེད་བ། གང་ཟེར་འགོག་པའི་བདེན་པ་ཡིན་གཅིག་མིན་གཅིག་ཡག་དགོས་རེད་དགོས་མ་རེད་བ། ཐར་པ་དང་ཐམས་ཅད་མཁྱེན་པ་ཡིན་དགོས་རེད་དགོས་མ་རེད་བ། ལྷ་ཡུལ་ཟེར་ཡིན་གཅིག་མིན་གཅིག་འགོག་པའི་བདེན་པ་ལྷ་ཡུལ་རང་འགྲོ་དགོས་རེད་འགྲོ་དགོས་མ་རེད་བ། འགོག་པའི་བདེན་པ་ཟེར་མཁན་དེ་ག་བ་ཡིན་ན་ཡོད་ཆོག་གི་རེད། ཡིན་གཅིག་མིན་གཅིག་ས་གནས་སྒེར་པ་གཅིག་ལ་མི་འདུག་ག་བ་གནས་ས་ཆ་ག་བ་དེ་ན་བསམ་བློ་ག་བ་དང་གཅིག་ལ་རང་འདུག་ཟེར་ད་ཡིན་ངས་ཞུས་ཡིན་པ། འདི་རེད། ད་འགོག་པའི་བདེན་པ་ཟེར་ད་ག་རེད་ནི་འགོག་པ་ཞི་བ་གྱ་ནོམ་ཕུན་སུམ་ཚོགས་པ། མདོར་ན་འགོག་པའི་བདེན་པ་ལབ་ན་འགོག་པའི་བདེན་པ་གི་མཚན་ཉིད་ཁོ་རང་ལ་ག་རེ་བཤད་འདུག་འགོག་པ་ཞི་བ་གྱ་ནོམ་ངེས་འབྱིན་ལ། འགོག་པ་ཞི་བ་གྱ་ནོམ་ཕུན་སུམ་ཚོགས་པ། རེད་བ། ཞི་བ་འདུག་གྱ་ནོམ་པ་འདུག་ཕུན་སུམ་ཚོགས་པ་འདུག་བདེ་པོ་འདུག་སྐྱིད་པོ་འདུག་དགའ་བོ་འདུག་སྡུག་བསྔལ་མི་འདུག་དཀའ་ངལ་མི་འདུག་སྐྱིད་པོ་ཅིག་འཕྲད། འདི་ད་ག་རང་འགོག་པའི་བདེན་པ་རེད། རེད་བ། མཚན་གཞི་འགོག་པའི་བདེན་པའི་མཚན་གཞི་ད་ག་རང་རེད་མ་གཏོགས་གཞན་དག་རྒྱ་ཆེན་པོ་དང་ཐག་རིང་པོ་འགྲོ་དགོས་ཡ་མི་འདུག་རེད་བ། འོ་དེ་འདྲ་ཡིན་ཙང་འདི་འགོག་པའི་བདེན་པ་ཟེར་ཡ་དེ་འདི་རེད། ངོས་འཛིན་སྟངས་ལ་ཡིན་ད་ང་རང་གི་ངོས་འཛིན་ན་དེ་འདྲའི་ཞིག་ལ་འགོག་པའི་བདེན་པ་ཟེར་ངོས་འཛིན། ད་ཐ་མ་དེ་རེད། ཨ་ནི་ལམ་གྱི་བདེན་པ་ཟེར། བདེན་པ་བཞི་གི་ནང་ནས་ཐ་མ་ལམ་གྱི་བདེན་པ་ཟེར་ཡ་དེ་རེད། ད་ལམ་ཟེར་ན་ག་རེ་རེད་ལབ་ན། ལམ་གྱི་བདེན་པ་ཟེར་ཡང་ང་རང་ཚོ་གི་སྐད་ཆ་གཞུང་ནས་སྐད་ཆ་བཤད་པ་ན་ས་དང་ལམ་གྱི་ས་བཅུ་ལམ་ལྔ་གི་སྐད་ཆ་མང་པོ་ཡོད་རེད། ད་ཐག་རིང་པོ་འགྲོ་གི་རེད། འདི་ཚོ་ལ་ད་མནར་ན་མནར་ན་ཞེ་པོ་མནར་ཡོད་རེད། དེ་ང་ཚོ་ད་འདི་མནར་བསྡད་ན་ཡང་ད་ང་ཚོ་གོ་བ་གོ་གི་མ་རེད་ལ། ད་ག་ས་ད་གོ་འདི་ཁོ་གཞུང་གི་སྐད་ཆ་རེད་མ་གཏོགས་ང་ཚོ་ལ་ཞེ་དྲག་འབྲེལ་བ་མི་འདུག་ནམ་རྒྱུན་འཚོ་བའི་ཁྲོད་ལ་འབྲེལ་བ་ཞེ་དྲག་མི་འདུག་ར། དེ་འདྲ་ཡིན་ཙང་ང་ཚོ་དེ་འདྲའི་ལམ་གྱི་སྐད་ཆ་དེ་འགྲོ་མི་དགོས་པ་བྱས། ད་ལྟ་ལམ་ལབ་ན་ནི་སྟབས་བདེ་བོ་གོ་བདེ་བོ་བཤད་པ་ཡིན་ན། ལམ་ཟེར་ལབ་ན་མ་ལབ་ན་དེང་དུས་ཀྱི་སྐད་དང་མ་སོང་ན་ཐབས་ལམ་ཟེར་ཡ་དེ་རེད། ཐབས་ལམ། དེང་སང་ང་ཚོ་སྐད་ཆ་བཤད་ཀྱི་འདུག་ཨ། ཐབས་ལམ་ལབ་ཀྱི་འདུག་ཨ། ག་རེ་ཐབས་ལམ་ཟེར་ལབ་ན། ཨ་ནི། དཔེར་ན་ང་ཚོ་ད་ཁ་སང་ལབ་སོང་ཨ། དབྱར་ཁ་ལ་ཆར་པ་མང་པོ་བཏང་གི་འདུག་ཆར་པ་མང་པོ་བཏང་གི་ཡོད་ན། ཨ་ནི་ས་ཞིང་མང་པོ་ལུད་འགྲོ་གི་འདུག་ཁང་པ་མང་པོ་ཞིག་འགྲོ་གི་འདུག་ད་དེ་མ་ཞིག་ཡས་ཀྱི་ཐབས་ལམ་ག་རེ་འདུག་ཟེར་ཡ་དེ་རེད། ད་ཐབས་ལམ་ཟེར་ན་ང་ཚོ་ཁ་སྐད་ལ་སྐད་ཆ་ལ་ལབ་ན་ཐབས་ལམ་ཟེར་གྱི་འདུག་ཨ། ཐབས་ལམ་དེ་རེད་ད། དེ་ཐབས་ལམ་དེ་ད་ག་རང་ལམ་གྱི་བདེན་པ་ཡང་། གང་ཡིན་ཟེར་ན་ཐབས་ལམ་དེ་ཡག་པོ་ཡོད་པ། ཐབས་ལམ་ཡག་པོ་ཅིག་བྱས་ན་ཐབས་ལམ་ཡག་པོ་ད་ག་རང་བདེན་པ་ཆགས་སོང་རེད། ཡག་པོ་དང་བདེན་པ་གཉིས་དོན་དག་གཅིག་པ་རེད་ད། བདེན་པ་ཟེར་ན་ཡང་ཆོས་ཀྱི་སྐད་ཆ་བྱས། ཡག་པོ་ཟེར་ཡ་དེ་ང་ཚོ་ཕལ་སྐད་སྐད་ཆ་རེད་བ། ཡིན་ནའི་དོན་དག་ལ་བསམ་བློ་གཏོང་ན་གཅིག་ལ་རང་འབབ་ཀྱི་རེད་མ་གཏོགས། ཡོད་མ་རེད། ཚིག་ལ་མཐོ་དམན་ཅིག་མ་གཏོགས། དོན་དག་གཅིག་རང་རེད། ཡག་པོ་ཟེར་ན་བདེན་པ་རེད། བདེན་པ་ཟེར་ན་ཡག་པོ་རེད། ཐབས་ལམ་ཡག་པོ་ཅིག་བཙལ་དགོས་ཀྱི་འདུག་རེད་བ། ཐབས་ལམ་ཡག་པོ་ཅིག་བཙལ་ན། འདི་གིས་ག་རེ་ཆགས་ཀྱི་རེད་ཟེར་ལབ་ན། ཨ་ནི་དཀའ་ངལ་དང་སྡུག་པོ་དང་འདི་ཚོ་མ་འགྲོ་ཡས་བདེ་པོ་དང་སྐྱིད་པོ་ཅིག་ཆགས་ཡས་ཀྱི་ཐབས་ལམ་ག་རེ་རེད་འདུག་འདི་ཐབས་ལམ་འདི་ལ་འགྲོ། འདི་ཐབས་ལམ་འདི་ལ་ཏག་ཏག་རྗེས་སུ་འབྲང་། འདི་ཐབས་ལམ་འདི་ཏག་ཏག་བྱེད་ཐུབ་པ་ཡིན་ན་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། དཀའ་ངལ་མ་འཕྲད་པ་མ་ཟད་སྐྱིད་པོ་བྱུང་གི་རེད། བདེ་པོ་བྱུང་གི་རེད། ཁོར་ཡུག་ཡག་པོ་ཆགས་ཀྱི་རེད། ཆུ་ལོག་རྒྱག་གི་མ་རེད། གང་ཟག་དེ་ས་ཞིང་འདི་ཚོ་ལུད་འགྲོ་གི་མ་རེད། རེད་བ། ཁང་པ་ཞིག་གི་མ་རེད། མི་ཤི་གི་མ་རེད། དེ་ཐབས་ལམ་དེ་ཡག་པོ་བྱས་ན་ལ་ཡིན་ད། ད་དེ་ཐབས་ལམ་ཡག་པོ་མ་བྱས་པ་ཡིན་ཙང་དཀའ་ངལ་འདི་ཚོ་བྱུང་གི་ཡོད་རེད། འཕྲད་ཀྱི་ཡོད་རེད། དེ་ཐབས་ལམ་ད་ག་རང་ལམ་གྱི་བདེན་པ་རེད། ད་ལམ་གྱི་བདེན་པ་ཟེར་ན་ད་ག་རང་རང་མ་རེད། ང་ཚོས་ལམ་གྱི་བདེན་པ་ག་རེ་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གི་གོ་འཕང་གི་འགྲོ་ས་གི་ས་བཅུ་ལམ་ལྔ་ཟེར་འདི་སྐད་ཆ་འདི་བཤད་ཀྱི་ཡོད་རེད། འདི་ས་བཅུ་ལམ་ལྔ་རིམ་གྱིས་བགྲོད་ནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡར་འགོག་པའི་བདེན་པ་ཐོབ་ཀྱི་རེད། འདི་གཅིག་པ་གཅིག་རྐྱང་འདི་ཏོག་ཙམ་ཐག་རིང་པོ་ཆགས་སོང་། ཆོས་ཀྱི་སྐད་ཆ་ཆགས་སོང་། ད་ལྟ་ང་ཚོ་ཆོས་ཀྱི་སྐད་ཆ་བཤད་ཀྱི་མི་འདུག་འཇིག་རྟེན་འཚོ་བའི་གི་ཁྲོད་ཀྱི་སྐད་ཆ་ཁོ་རང་རང་ལ་བཤད་ན་ལ་ཡིན་ད། ད་ཐབས་ལམ་ཡག་པོ་ཅིག་བྱས་པ་ཡིན་ན། དཔེར་ན་ས་ཞིང་ལུད་ཀྱི་འདུག་དེ་མ་ལུད་ཡའི་ཐབས་ཤེས་ག་རེ་བྱེད་དགོས་ས་རེད། དང་པོའི་ངོས་ནས་དེ་ནས། རེད་བ། ཨ་ནི་འདི་ལ་གྲ་སྒྲིག་ག་རེ་འདྲ་བྱེད་དགོས་ས་རེད། ཆུ་མ་ག་ས་འདི། ཆུ་མ་ཡོང་སྔོན་ནས་རགས་ཟེར་ལབ་ཀྱི་འདུག་རགས་འདི་ཚོ་ག་འདྲས་རྒྱབ་དགོས་ས་རེད་ཟེར་ཡ་འདྲ་བོ་ཅིག་འདུག་འདི་ཐབས་ལམ་འདི་ཚོ་ཏག་ཏག་ཡག་པོ་བརྟན་པོ་བྱས་ན། ཨ་ནི་ཆར་པ་བརྒྱབ་ན་ཡང་གནོད་ཀྱི་མི་འདུག་ཨ་ནི་རེད་བ། ག་རེ་མོ་གོ་ག་རེ་བརྒྱབ་ན་ཡང་ཆར་ཆུ་ཤུགས་ཆེན་པོ་བརྒྱབ་ན་ས་ཞིང་ལུད་ཀྱི་མི་འདུག་ཁང་པ་ཞིག་གི་མི་འདུག་མི་ཤི་གི་མི་འདུག་དང་པོ་ནས་རང་ང་རང་ཚོ་གྲ་སྒྲིག་འདི་ཐབས་ལམ་འདི་ཡག་པོ་མེད་པ་ཡིན་ཙང་དཀའ་ངལ་འདི་ཧོབ་གང་ལས་འདི་འཕྲད་ཀྱི་འདུག་དོ། འོ་དེ་གང་ཡིན་ཟེར་ན་ཐབས་ལམ་ཡག་པོ་མེད་པའི་སྐད་ཆ་རེད། ཐབས་ལམ་ཡག་པོ་ཡོད་པ་ཡིན་ན་ཨ་ནི་དཀའ་ངལ་འདི་འཕྲད་ཀྱི་མ་རེད་བ། དེ་དཀའ་ངལ་མ་འཕྲད་འདི་མ་འཕྲད་ཆེད་ཐབས་ལམ་ཡག་པོ་ཅིག་ང་ཚོ་གིས་བྱེད་དགོས་ཀྱི་འདུག་ཐབས་ལམ་འདི་ལ་ཏག་ཏག་འགྲོ་དགོས་ཀྱི་འདུག་ཁོ་ཐབས་ལམ་ག་འདྲས་ཡོད་པ་ནང་བཞིན་ཏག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 ་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། རེད་སོང་། དཀའ་ངལ་མ་འཕྲད་པ་ཡིན་ཙང་བདེ་པོ་སྐྱིད་པོ་ཆགས་ཀྱི་རེད། བདེ་པོ་སྐྱིད་པོ་ཆགས་ན་འགོག་པའི་བདེན་པ་ད་ག་རང་རེད། ཐབས་ལམ་འགོག་པའི་བདེན་པ་དེ་ག་རེ་ལ་བརྟེན་ནས་བྱུང་གི་འདུག་ཐབས་ལམ་དེ་ལ་བརྟེན་ནས་བྱུང་གི་འདུག་ད་གིན་ང་ཚོ་བདེ་པོ་སྐྱིད་པོ་དེ་ཐབས་ལམ་ཡག་པོ་ཅིག་ལ་བརྟེན་ནས་བྱུང་གི་འདུག་ཐབས་ལམ་སྡུག་པོ་བྱས་ན་བདེ་པོ་སྐྱིད་པོ་བྱུང་དགོས་ར་བྱུང་མ་རེད་བ། འོ་དེ་འགོག་པའི་བདེན་པ་ཐོབ་ཀྱི་ཡོད་མ་རེད་ལབ་ཡ་དོན་དག་འདི་རེད་ད། འོ་དེ་འདྲའི་ཅིག་ནས་ད་ཐབས་ལམ་འདི་ཡག་པོ་ཅིག་ལ་རྗེས་སུ་འབྲང་། ཐབས་ལམ་ཡག་པོ་ཅིག་བཙལ་འདི་གཞི་བཟུང་གི་འགྲོ་བ་ཡིན་ན། འོ་ད་དེ་འདྲའི་བྱས་ནས་ཆགས་ཀྱི་རེད། ད་འདི་ད་ང་རང་གི་ད་ག་ནམ་རྒྱུན་དྲན་བསྡད་སྐད་ཆ་ཅིག་བཤད་ཡིན་ད། རེད་བ། བདེན་པ་བཞི་ཟེར་ནམ་རྒྱུན་ང་རང་ཚོ་འཚོ་བ་ནང་ལ་འདི་འདྲའི་ཅིག་སྦྱར་ན་ཨ་ནི་ང་ཚོ་ཐག་རིང་པོ་འདི་འདྲའི་ལ་འགྲོ་དགོས་ཀྱི་མི་འདུག་དཔེར་ན་སོ་སོ་བསམ་བློ་བཏང་སྟངས་གཅིག་རང་ལ་ད་ལྟ་ངེད་ཀྱི་ད་གིན་བདེན་པ་སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་བདེན་པ་བཞི་ཅིག་བཤད་སོང་། ངས་ཐག་རིང་པོ་ཞེ་དྲག་འགྲོ་མ་སོང་། གཅིག་རང་ས་ཆ་གཅིག་ལ་རང་བསྡད་ནས་འདིར་ཁོ་རང་ལ་ནམ་རྒྱུན་ང་ཚོའི་འཚོ་བ་གི་ད་ག་རང་ལ་སྦྱར་ནས་བཤད་སོང་། གཞི་གཅིག་ལ་སྦྱར་ནས་ལ་ཡིན་ད། འོ་དེ་འདྲའི་བྱས་ནས་ད་ང་ཚོ་སྤྱི་བཏང་གི་ཆོས་ཟེར་ཡ་དེ་འབབ་ས་གཅིག་ལ་འབབ་ཀྱི་རེད་ལབ་ཀྱི་ཡོད་རེད་བ། འབབ་ས་གཅིག་ལ་འབབ་ཀྱི་རེད་མ་གཏོགས་མང་པོ་ཅིག་ལ་འགྲོ་ས་ཡོད་མ་རེད། གཅིག་ལ་རང་འབབ་ཀྱི་རེད། དེ་གཅིག་ལ་འབབ་དུས་ག་ལ་གཞི་གཅིག་རང་ལ་ང་རང་ཚོ་ཆ་ཚང་སྤུངས། ཆོས་ཀྱི་ཕུང་པོ་84000་ཆ་ཚང་ག་རེ་གཅིག་ལ་སྤུངས་ཐུབ་དགོས་ཀྱི་འདུག་གཅིག་ལ་སྤུངས་ཐུབ་ཙ་ན་ཆོས་ཀྱི་ཕུང་པོ་བརྒྱད་ཁྲི་གི་དོན་དག་དེ་ཆ་ཚང་གཅིག་ལ་བསྡད་ཀྱི་འདུག་གཅིག་ལ། རེད་སོང་། དེ་གཅིག་ལ་སྤུངས་མ་ཐུབ་པ་ན་ཨ་ནི་ང་ཚོ་གི་ད་མང་པོ་བརྒྱ་བཤད་སྟོང་བཤད་བྱས་ན་འདི་གིས་ང་ཚོ་ལ་ཕན་གྱི་མི་འདུག་ཐག་རིང་རུ་རིང་རུ་འགྲོ་གི་འདུག་ཆོས་དང་ཐག་རིང་རུ་རིང་རུ་འགྲོ་སོང་། ཐར་པ་དང་ཐམས་ཅད་མཁྱེན་པ་དང་ཐག་རིང་རུ་རིང་རུ་འགྲོ་སོང་། ག་ཚོད་ང་ཚོ་གི་སྤྲོས་པ་ཆེ་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ལ་ཐག་རིང་རུ་རིང་རུ་འགྲོ་གི་རེད། ཉེ་རུ་འགྲོ་གི་མ་རེད། ག་ཚོད་ཀྱི་གཅིག་ལ་སྤུངས་ཐུབ་པ་ཡིན་ན། ཐར་པ་ཐམས་ཅད་མཁྱེན་པ་ལ་ཐག་ཉེ་རུ་འགྲོ་གི་རེད། ཐག་ཉེ་རུ་ཆགས་ཀྱི་རེད། རེད་བ། བསམ་བློ་བཏང་སྟངས་དེ་གཅིག་ལ་སྤུངས་ཐུབ་པ་ཡིན་ན། རེད་བ། དེ་འདྲའི་ཡིན་ཙང་ནམ་རྒྱུན་ང་ཚོ་མང་ཆེ་བ་ད་འོ་དེ་འདྲའི་བྱས་ནས་ཅིག་ཐབས་ཤེས་འདྲ་པོ་ཅིག་འབད་བརྩོན་ཅིག་བྱས་བསམ་བློ་བཏང་ག་དུས་ཡིན་ན་རྒྱུན་དུ་འོ་གཅིག་ལ་རང་ཕབ་ཐུབ་ན་གཅིག་ལ་རང་ལ་བྱེད་ཐུབ་པའི་གཞན་དག་མང་པོ་མང་པོ་ལ་འགྲོ་མ་དགོས་པ་བྱས། ཨ་ནི་འདི་འདྲ་ཡིན་ཙང་དཔེར་ན་ནམ་རྒྱུན་ང་ཚོས་ཆོས་ཀྱི་སྐད་ཆ་བཤད་ན་འཁོར་འདས་དབྱེར་མེད་ཟེར་མཁན་ཅིག་བཤད་ཀྱི་འདུག་རེད་བ། འཁོར་འདས་དབྱེར་མེད། འཁོར་འདས་དབྱེར་མེད་ལབ་དུས་འཁོར་བ་ཟེར་མཁན་ནི་ཁ་ཁ་ཡོད་མ་རེད། མྱང་འདས་ཟེར་མཁན་ནི་ཁ་ཁ་ཡོད་མ་རེད། འཁོར་འདས་དབྱེར་མེད་རེད། འཁོར་འདས་གཅིག་རེད་ལབ་ནས་གཅིག་ལ་ཕབ་ཐུབ་དགོས་ཀྱི་འདུག་ད། དེ་འདྲའི་ཕབ་ཡས་ལ་ད་གིན་ལབ་བཞིན་ནང་བཞིན་གོ་བ་དེ་འདྲའི་ཅིག་སླེབས་དགོས་ཀྱི་འདུག་དེ་གོ་བ་དེ་སླེབས་མ་ཐུབ་ན་ང་ཚོ་འཁོར་འདས་དབྱེར་མེད་ཆགས་ཐུབ་ཀྱི་མི་འདུག་ང་ཚོ་གི་བསམ་བློ་རྒྱ་རྒྱ་ཆེན་པོ་མང་པོ་བཏང་སོང་བ། ག་བ་ག་ས་ལ་དེ་འདྲའི་སྤྲོས་པ་མང་པོ་བྱས་སྡོད་དུས་དབྱེར་མེད་གཅིག་ལ་ཆགས་ཐུབ་ཡས་ཁོ་རང་ཡོད་མ་རེད། ད་གནད་འགག་གཅིག་ལ་བབས་ཐུབ་ཀྱི་མ་རེད། རེད་བ། དེ་གི་དེ་ནི་ཐག་རིང་རུ་མ་གཏོགས། ག་དུས་ཡིན་ན་ཐག་ཉེ་པོ་དང་འཁོར་འདས་དབྱེར་མེད་ཟེར་མཁན་དེ་གི་ཟུར་ཙམ་ལ་སླེབས་ཐུབ་ཀྱི་མ་རེད། ང་ཚོ་བསམ་བློ་དེ་དེ་འདྲས་ཀྱི་བཏང་ཅིག་མ་ཐུབ་པ་ཡིན་ན་ལ་ཡིན་ད། རེད་བ། འོ་དེ་འདྲས་ཡིན་ཙང་ད་ནམ་རྒྱུན་ང་ཚོ་དེ་འདྲས་ཅིག་བསམ་བློ་བཏང་པ་ཡིན་ན་ག་དུས་ཡིན་ན་དཔེར་ན་ད་ང་རང་ད་ངས་ད་ལྟ་འདི་དཔེ་མཚོན་རྐྱང་པ་གཅིག་རེད། ད་འདི་མ་ཡིན་པ་ག་རེ་ཡིན་ན་ད་ང་རང་ཚོ་བདེན་བཞི་ཟེར་ཡག་དང་དེ་ནི་ག་རེ་ཡིན་ན་ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་བ། གཅིག་ལ་དེ་འདྲས་རེ་སྤུངས་ཨེ་ཐུབ་ལྟ་ནས་སོ་སོས་འབད་བརྩོན་བྱས་ནས། འོ་ང་རང་གིས་འདི་འདྲས་བསམ་བློ་བཏང་གི་ཡོད། ངས་འདི་འདྲས་ཡིན་ན་འདི་འདྲས་ཅིག་དེ་འདྲས་འདྲས་དྲན་གྱི་ཡོད་ན་མེད་ན་ག་འདྲས་འདྲ་ཡིན་ན། ཐ་ན་སོ་སོ་གི་བསམ་བློ་ཅིག་བཏང་ནས་འདི་འདྲས་ཀྱི་ཅིག་བཏང་ནས་ངས་ཀྱི་འོ་དེ་འདྲས་ཅིག་ང་རང་ནི་འདི་འདྲས་ཅིག་དྲན་གྱི་འདུག་ག་འདྲས་ཡིན་ན་ཡིན་ན་མེད་ན་ཟེར་ན་མི་ལ་སྐད་ཆ་དྲིས། སོ་སོ་ཡང་འདི་འདྲས་བྱས། སོ་སོ་གི་བསམ་སྦྱོར་དེ་ཕར་མི་ལ་བཤད། འདི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ག་འདྲས་རེད་ཀྱི་འདུག་ཁྱོད་ཀྱི་བསམ་བློ་ག་འདྲས་རེད། རེད་ས་རེད་རེད་ས་མ་རེད། ཟེར་ལབ་ནས་དེ་འདྲས་ཅིག་མི་ལ་ཡང་དྲིས། སོ་སོ་ཡང་ཨ་ནི་ག་རེ་དེ་འདྲས་བྱས་པ་ཡིན་ན་ཨ་ནི་གཅིག་ལ་སྤུངས་ཐུབ་ཡ་དང་མི་ཆ་ཚང་གིས་གོ་ཐུབ་ཡ་གོ་བ་ལོན་ཡ་ཡོད་པ་བསམ་བློ་བཏང་ཡ་ཡོད་པ། ད་ང་ཚོའི་དེང་སང་གི་སྐད་ཆ་མ་སོང་དང་མིག་མཐོང་ལག་ཟིན་ཟེར་ཡ་དེ་མིག་གིས་མཐོང་རྒྱུ་ཡོད་པ། ལག་པས་ཟིན་རྒྱུ་ཡོད་པ། དེ་འདྲས་ཅིག་དགོས་ཀྱི་འདུག་ཆོས་ཟེར་ཡ་དེ་མིག་མཐོང་ལག་ཟིན། མིག་གིས་མདུན་ལ་མཐོང་ཡ་ཡོད་པ། ལག་པ་ནང་ལ་དེ་འདྲས་ཟིན་ཡ་ཡོད་པ། ཆོས་ཟེར་མཁན་དེ་དེ་འདྲས་ཅིག་དགོས་ཀྱི་འདུག་དེ་ནི་མིག་ལ་ཡང་མཐོང་ཡ་མེད་ད་བ། ལག་པ་ཡང་ཟིན་ཡ་མེད་ད་བ། ད་ག་མང་པོ་ཅིག་བཤད་བསྡད་ན་ཨ་ནི་ཡང་ཞེ་དྲག་ཅིག་ཕན་ཐོགས་ཡ་དཀའ་ལས་འདུག་བ། མིག་ལ་ནི་མཐོང་ཡ་མི་འདུག་ལག་པ་ནི་གང་གང་ཟིན་ཡ་མི་འདུག་ར། ཡིན་ནའང་བཤད་ཡ་ནི་མང་པོ་ཞེ་པོ་ཅིག་བཤད་ཤེས་ཀྱི་འདུག་ར། འདི་ཡི་དོན་དུ་ཐག་རིང་རུ་མ་གཏོགས་ཐག་ཉེ་བོ་ལ་འགྲོ་ཡ་ཁོ་རང་མི་འདུག་དེ་འདྲས་ཡིན་ཙང་ཆོས་འདི་ཚོའི་ཐོག་ན་གཅིག་ལ་སྤུངས་ནས་ད་གང་ལྟར། རེད་བ། འོ་དེ་འདྲས་བྱས་ནས་འདི་སྦྱར་ཐུབ་ན་ཡག་པོ་ཡོང་ས་རེད་ཟེར། ད་ང་རང་གིས་ད་ག་འཕྲོས་སྦྱོར་བྱས་ནས་ད་ངས་ཀྱི་འདི་དེ་ཁ་སང་ང་རང་དྲན་ཚོད་ཙམ་ཅིག་ཞུ་བ་ཡིན་མ་གཏོགས། ང་དེ་འདྲས་རྒྱ་ཆེན་པོ་དང་དེ་འདྲས་བདེན་བཞིའི་སྐོར་ལ་རྒྱ་ཆེན་པོ་ཇི་ལྟར་སྤྲོས་པ་ཁོ་བརྗོད་བྱ་ཡང་ཟབ་པ་དང་རྒྱ་ཆེ་བ་ཡིན་ཙང་ང་དེ་འདྲས་བཤད་ཐུབ་ཀྱི་མི་འདུག་བཤད་ཡག་གི་ནུས་པ་མི་འདུག་ཡིན་ནའི་ང་རང་དྲན་ཚོད་དང་བསམ་ཚུལ་དང་དེ་འདྲས་ཅིག་ཞུས་བཞག་པ་ཡིན། ད་འདི་ལ་འདི་གི་གཅིག་བྱས་ན་ད་ཁ་ཤས་ལ་ཕན་སྲིད་ཀྱི་རེད། ཨ་ནི་ཁ་ཤས་ལ་མ་ཕན་ན་ཡང་རེད་བ། ད་གང་ལྟར་གནོད་ནི་གནོད་གི་མ་རེད། འདི་གི་བསམ་བློ་བཏང་སྟངས་ཅིག་ནི་རག་གི་རེད་རེད་བ། འོ་ད་འདི་འདྲས་རེད། འདི་འདྲས་ཡིན་ཙང་འདུག་ཟེར་ནས་ད་གང་ལྟར་དེ་རིང་ང་ཚོ་དུས་ཚོད་འདི་དེ་འདྲ་མ་གཏོང་ཙམ་བྱས་རེད་བ། ཆོས་འཁོར་དུས་ཆེན་འདི་འདྲའི་དུས་རྩ་ཆེན་པོ་ཅིག་དང་གནས་ཁྱད་པར་ཅན་ཅིག་དེ་འདྲས་ཡིན་ཙང་དེ་གོ་སྐབས་འདི་བཟུང་བྱས་ནས་གང་ལྟར་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནས་དཀའ་ལས་སྐུ་ལས་བསྐྱོན་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། དེ་འདྲས་ཀྱི་འབྲས་བུ་ཅིག་ལ་བརྟེན་ནས་ང་རང་ཚོ་གི་ཆོས་ཀྱི་འཁོར་ལོ་བསྐོར་ནས་འཇིག་རྟེན་གྱི་ཉི་མ་ཤར། འཇིག་རྟེན་གྱི་མུན་པ་སེལ་བའི་དེ་འདྲའི་ཉིན་མོ་ཅིག་ཡིན་ཙང་འདི་རྩ་ཆེན་པོ་ཡིན། འདི་ངས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་ང་བཀའ་དྲིན་རྗེས་སུ་དྲན་གྱི་ཡིན། ད་ལྟ་གང་ལྟར་དེ་རིང་བཀའ་དྲིན་རྗེས་དྲན་གྱི་དུས་ཆེན་ཅིག་ཆགས་ཀྱི་རེད། འདི་གི་ཐོག་ནས་སྟོན་པ་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་ཐར་འཕྲིན་ལས་འདི་ཚོ་ལ་ཡང་ནས་ཡང་དུ་དྲན། དེ་འདྲས་ཅིག་དྲན་ཐུབ་པ་ཡིན་ན་ངས་ལབ་ཡིན་པ་ད་ཡིན། ཨ་ནི་འདི་རེད། ད་བསོད་ནམས་ཀྱི་ཚོགས་དང་སྒྲིབ་སྦྱང་ད་རང་གི་འདྲེས་འགྲོ་གི་ཡོད་རེད། དུས་ཆེན་འདི་ཡང་ག་རེ། དུས་འདི་ག་རེ། དུས་ཚོད་འདི་འཕྲོ་བརླག་འགྲོ་མ་སོང་། དེ་རིང་གི་ཉིན་མོ་འདི་འཕྲོ་བརླག་འགྲོ་མ་སོང་། དུས་ཚོད་འདི་དོན་དང་ལྡན་པ་ཅིག་ཆགས་སོང་བ། འོ་ད་དེ་འདྲས་ཅིག་དེ་འདྲའི་འབད་བརྩོན་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་དེ་མ་གཏོགས་དེ་ནས་གཞན་དག་གང་ཡང་ཞུ་ཡ་མི་འདུག་ལགས་སོ། ཐུགས་རྗེ་ཆེ།